བརྒྱ་ཆ་12་མང་ཕྱིན་ཤག་འདི་མང་རུ་ཕྱིན་པའི་རྒྱུ་མཚན་ལ་བརྟེན་ནས་སྤྱི་སྙོམས་ལྟ་ཡོང་དུས་ཙམ་པ་ལ་ཨ་ནི་ཕྱིར་ཚོང་མང་ཕྱིན་བརྒྱ་ཆ་8.7་ཆགས་འདུག་ད་འདིའི་ཐོག་ནས་བལྟས་པ་ཡིན་ན་རྒྱ་ནག་གཞུང་གི་ཕྱི་འབྲེལ་གྱི་སྲིད་ཇུས་ལ་ཡང་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་རེད། ཨ་མི་རི་ཀ་དང་འབྲེལ་བ་བཟང་པོ་འགྲོ་ཐུབ་ཡ་ཁག་པོ་རེད། ཁ་སང་ཉེ་ཆར་རང་སྲིད་འཛིན་ཇོ་བྷའི་ཌེན་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་སྐད་ཆ་བཤད་པ་རེད། ཁ་པར་ཐོག་ནས་ཡུན་རིང་པོ་བཤད་རེད། ན་ནིང་ཕྱི་ཟླ་11་ལ་ཕ་གིའི་སན་ཧྥ་རན་སི་ཀོ་ཐུག་ནས་ཕྱིན་ད་ལྟ་བར་དུ་བཀའ་མོལ་བྱུང་ཡོད་མ་རེད། ཁ་སང་ཕྱི་ནས་སྐད་བཤད་པ་རེད། དེ་ནང་དོན་ག་རེ་རེད་འདུག་དེ་ཚོ་ཅིག་གཟིགས་པ་ཡིན་ན། ད་ལྟ་ཡིན་པ་ཡིན་ནའི་ཕྱིན་ཆད་ཡིད་ཆེས་རྙེད་ཐུབ་ཡ་ཁག་པོ་ཞེ་དྲག་རེད། ད་ང་ཚོ་ད་ལྟ་ཕ་གིའི་རྒྱ་གར་བསྡད་བསྡད་ཀྱི་ཡོད་དུས་ཙམ་པ་ལ། རྒྱ་གར་དང་རྒྱ་ནག་གི་འབྲེལ་བ་བཟོ་རོགས་བྱེད་པ་ཡིན་ན་ཡར་རྒྱས་འགྲོ་ཡ་ཁག་པོ་ཞེ་དྲག་རེད། ད་དེའི་རྒྱུ་མཚན་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་ཨ་ནི་ཡོ་རོབ་ལ་ཡ་ད་དེང་སང་ད་ག་ཚོད་རེད། རྒྱ་ནག་གཞུང་གིས་སྙོབ་ཡག་གི་ཐབས་ཤེས་ཞེ་པོ་བྱེད་ཀྱི་ཡོད། ད་དེའི་ཁྲོམ་ར་དེ་རག་ཡག་ཐབས་ཤེས་ཞེ་པོ་བྱེད་ཀྱི་ཡོད་རེད། ཡིན་ནའི་ཡོ་རོབ་ལ་དགོས་ཡ་དེ་ཁོ་ཚོས་བྱེད་ཐུབ་ཀྱི་ཡོད་མ་རེད། ཡོ་རོབ་ལ་ད་ལྟ་དཀའ་ངལ་འཕྲད་བསྡད་ཡ་དེ་ཡུཀ་རེན་དཀའ་ངལ་འཕྲད་བསྡད། ཡུཀ་རེན་དཀའ་ངལ་གནད་དོན་འདིའི་སྒང་ལ་རྒྱ་ནག་གིས་ཨུ་རུ་སུ་གི་ཕྱོགས་བྱེད་ཀྱི་ཡོད་དུས་ཙམ་པ་ལ་ཡང་ཡོ་རོབ་ཀྱིས་རང་བཞིན་གྱིས་རྒྱ་ནག་ལ་ཡིད་ཆེས་བྱེད་ཐུབ་ཀྱི་ཡོད་མ་རེད། ག་ཚོད་ཞིག་ཁོ་ཚོས་སྐྱོབ་ཡག་གི་ཐབས་ཤེས་བྱས་པ་ཡིན་ནའི་ཡིད་ཆེས་བྱེད་ཐུབ་ཀྱི་ཡོད་མ་རེད། དེ་མེད་དུས་ད་ལྟ་རྒྱ་ནག་གིས་ཅ་ལག་མང་པོ་ཞིག་ཐོན་ཁུངས་མང་པོ་ཞིག་ཡོད་རེད། ད་ཐོན་སྐྱེད་མང་པོ་ཞིག་ཡོད་རེད། ཐོན་སྐྱེད་མང་པོ་ཡོད་པ་དེ་བཙོང་ས་རག་གི་ཡོད། བཙོང་ས་མ་རག་དུས་ཙམ་པ་འཛམ་བུ་གླིང་གཞན་པ་ཚང་མ་ལ་ཅ་ལག་གོང་ཡར་འཕར་འགྲོ་གི་ཡོད་རེད། རྒྱ་ནག་ནང་ལོགས་ལ་ཅ་ལག་གོང་ཆག་གི་ཡོད། དབྱིན་ཇིའི་སྐད་ནང་ཌི་ཕི་ལེ་ཤན་ཟེར་བ་འདུག་བྱས་འགྲོ་བསྡད་ཀྱི་ཡོད། ད་ཅ་ལག་ཐོན་སྐྱེད་མང་པོ་ཞིག་ཡོད་དུས་ད་འཛམ་བུ་གླིང་ནང་ཕར་བཙོང་དགོས་ཀྱི་ཡོད་དུས་ད་ནུབ་ཕྱོགས་ཀྱི་རང་དབང་ཅན་གྱི་ཡར་རྒྱས་རྒྱལ་ཁབ་ཚོ་ནང་ལ་ཡང་ཞེ་དྲག་འགྲོ་ས་མེད་དུས་ཙམ་པ་ད་འཛམ་བུ་གླིང་གི་ལྷོ་ངོས་ལ་མར་ཕྱིན་བྱས་བཙོང་ག་འགྲོ་གི་ཡོད་རེད་བ། ཡིན་ནའི་ངས་བསྙད་དགོས་ཀྱི་ཡོད། འཛམ་བུ་གླིང་གི་ལྷོ་ངོས་ཀྱི་རྒྱལ་ཁབ་ཚོ་ལ་ཡང་ཅ་ལག་ཉོ་ཡས་ཀྱི་ནུས་པ་དེ་ག་ཚོད་ཡོད་རེད། Purchasing power ག་ཚོད་ཡོད་རེད། དཔེ་ཉུང་ཉུང་རེད། ཡར་ཐོན་ཅན་གྱི་རྒྱལ་ཁབ་ཚོ་མཉམ་དུ་བསྡུར་བ་ཡིན་ན། བྱས་ཙང་ང་ཁ་སང་ཚུར་མ་ཡོང་སྔོན་ལ་ཁོ་ཚོ་ཚགས་པར་རྒྱག་མཁན་ཁ་ཤས་ཤིག་སྐད་ཆ་དྲིས་སོང་། ངས་དེ་དུས་ལབ་ཡིན། ད་ང་ཚོ་འདི་བ་བཤད་ག་འགྲོ་དུས་ཙམ་པ་ལྷག་པར་དུ་ལྷོ་ངོས་ཀྱི་འཛམ་བུ་གླིང་གི་ལྷོ་ངོས་ཀྱི་རྒྱལ་ཁབ་ཚོ་ལ་འགྲེལ་བཤད་རྒྱབ་དུས་ཙམ་པ་ཁྱེད་རང་ཚོས་ད་ལྟ་རྒྱ་ནག་མཉམ་དུ་འབྲེལ་བ་དེ་འདྲ་ཅིག་བཞག་ནས་རྒྱ་ནག་གི་ཅ་ལག་གོང་ཁེ་པོ་འདི་ཚུར་ཉོས་བྱས་ཁྱེད་རང་ཚོར་ཕན་ཐོགས་ཡོང་གི་རེད་བསམ་པ་ཡིན་ན། མཐའ་མ་ཁྱོད་རང་ཚོ་གི་བཟོ་གྲྭ་ཆུང་ཙག་དེ་ག་ཚང་མ་ལོག་མེད་པ་བཟོ་གི་རེད་ད། རྒྱ་ནག་གི་ཅ་ལག་གོང་ཁེ་པོ་འདི་ལུང་པ་ནང་མར་བཏང་ཡོང་ཅིག་ཤེས། གོ་ཚོད་འདུག་གས། དེ་བྱས་པ་ཡིན་ན་ཅ་ལག་གོང་ཁེ་པོ་འདི་ལུང་པ་ཆུང་ཆུང་དེ་ནང་མང་པོ་བཏང་བྱེད་དུས་ཙམ་པ་ཁོ་ཚོའི་ཐོན་སྐྱེད་ཚང་མ་མེད་པ་བཟོས་འདུག་ད། Small scale industries དེ་ཚོ་ཚང་མ་ལོག་མེད་པ་ཆགས། དེ་དུས་གཞི་ནས་ཧ་གོ་དགོས་རེད་བ། དེ་ཡིན་དུས་ང་ཚོ་ད་ལྟ་ནས་ལབ་ཡ་འགོ་བཙུགས་པ་ཡིན་ན་འདི་ལ་མངོན་ཤེས་དགོས་ཡ་ཡོད་མ་རེད། དེ་རིགས་ཤེས་ཀྱི་ཐོག་ནས་བཤད་ཐུབ་ཡ་ཅིག་རེད། དེ་ལབ་པ་ཡིན་ན་གཞུང་མང་ཁོ་རང་ཚོ་དཀའ་ངལ་འཕྲད་དུས་ཨོ་སྔོན་མ་ནས་བོད་པ་ཚོ་འདི་ལབ་ཀྱི་འདུག་བ་ཟེར་ཡ་ཅིག་ཨེ་ནས་ཡོང་གི་རེད་བ། དེ་ཡིན་དུས་ཙམ་པ་དེ་འདྲའི་གི་སྲིད་ཇུས་ཅིག་དེང་སང་རྒྱ་ནག་གི་སྲིད་ཇུས་དེ་འདྲའི་ཅིག་གི་འོག་ནས་འགྲོ་བསྡད་ཀྱི་ཡོད་པ་བྱས། ད་དཔལ་འབྱོར་དཀའ་ངལ་ལ་ཁང་པའི་དཀའ་ངལ། ས་ཁང་གཉིས་ད་ས་དང་ཁང་པ་རེད་བ། ས་དཀའ་ངལ་རེད། ཁང་པ་དཀའ་ངལ་རེད། ཁང་པ་བརྒྱབ་བཞག་པ་ཚོ་ཁོ་རང་ཚོས་བསྟན་བཤིག་བཏང་ནས་སྐབས་རེ་བཤིག་འདུག་བ། རྒྱ་ནག་ནང་ལོགས་ལ་ཁང་པ་འཕར་མ་བརྒྱབ་བཞག་པ་དེ་ག་དེ་རྒྱ་ནག་མི་མང་རེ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 ་ལ་ཁང་པ་ཐེ་བ་རེ་རེ་རེ་སྤྲད་བཞག་ན་འདང་གི་རེད་ཟེར། ད་དེ་ག་འདང་ཡ་ཡོད་མེད་དེ་མི་ཤེས་ཏེ། ཡིན་ནའི་ཁང་པ་མང་པོ་ཞེ་པོ་ཞིག་བརྒྱབ་བཞག་ཡོད་རེད། ད་ཁང་པ་མང་པོ་ཞེ་པོ་ཞིག་བརྒྱབ། ཨ་ནི་དེའི་མི་མང་གིས་དངུལ་ཡར་སྤྲད་བཞག་མོར་གེཇ་དེ་ཚོ་ཡར་སྤྲད་བཞག་པ་དེ་ཚོ་ཚོང་གཞན་པ་ནང་ལ་མར་བླུགས་བྱས། ད་དེང་སང་བོང་བུ་ཐོན། ཀམ་པ་ནི་ཆེ་ཤོས་ཨེ་ཝར་གྷ་རན་ཌི་ཟེར་མཁན་དེ་བི་ལི་ཡོན་300་ཡས་མས་ཅིག་གི་བུ་ལོན་སྤྲད་ཡ་ལྷག་འདུག་ཁོ་ཚོ། དེའི་རྗེས་ལ་ཀན་ཊི་རི་གྷར་ཌེན་ཟེར། ད་དེང་སང་ཝང་ཁེ་ཟེར་ཡ་ཀམ་པ་ནི་ཅིག་ཁང་པ་རྒྱག་མཁན་ཆེ་ཆེ་ཚད་དེ་ག་དེ་བོང་བུ་ཐོན་འགྲོ་བ་རེད། ད་འདིའི་གི་བོང་བུ་ཐོན་ཡོང་དུས་དངུལ་ཁང་སྒང་ལ་དཀའ་ངལ་ཅིག་འཕྲད་ཡོང་བ་རེད། རྒྱ་ནག་ནང་ལོགས་ལ་དཔལ་འབྱོར་གྱི་འགྲོ་སྟངས་ཀྱི་ཐོག་ནས་ཁོ་ཚོས་འདི་ལབ་ཀྱི་འདུག་ག་ཟེར། Shadow banking། Shadow banking ཟེར་དུས་ཙམ་པ་ལ་ད་དངུལ་ཁང་ཆེན་པོ་དེ་ཚོ་ནང་ལ་དངུལ་རྒྱུག་དེ་ཚོ་མ་ཡིན་པ་བྱས་བྱས། སྔོན་མ་ང་ཚོ་གཞིས་ཆགས་དེ་བ་བསྡད་དུས་ཙམ་པ་དེ་འདྲ་ཡོང་ཨ། སུ་ཊར་ཚོང་ཁང་འགྲོ་མཁན་ཚོ་ལ་ཟླ་བ་ཁ་ཤས་བུ་ལོན་གཡར་དགོས་དགོས་ནས་སྐྱེད་ཀ་24%་དེ་འདྲ་ལེན་བྱས། དུས་ཚོད་ཐུང་ཐུང་ལ་སྐྱེད་ཀ་ཆེན་པོ་ཞེ་པོ་དེ་འདྲ་ལེན་བྱས་དངུལ་གཡར་ཡ་དེ་འདྲ་ཡོད་རེད། དེ་འདྲས་རྒྱ་ནག་ནང་ལོགས་ལ་དཔེ་མི་སྲིད་ཤུགས་ཆེན་པོ་རེད། ད་ཁང་པའི་མ་རྩ་རྡིབ་ཡོང་། ས་ཆའི་གོང་མར་ཅིག་ཆག་ཡོང་དུས་ཙམ་པ་ལ་འདི་ཚོང་གཉིས་ཀ་དངུལ་ཁང་གི་མ་དངུལ་དང་shadow banking གི་གཉིས་ཀ་ཐོག་ལ་མ་རྩ་རྡེབ་རྡེབ་ཡོད། ལས་ཀ་མེད་པའི་གི་གཞོན་སྐྱེས་ལས་ཀ་མེད་མཁན་ལོ་16ནས་24བར་རེད། ཁོ་རང་ཚོ་གཞུང་གི་ངོས་ནས་ཟླ་བ་ཁ་ཤས་ཤིག་སྔོན་ནས་གྲངས་ཀ་བཏོན་ཡ་དེ་23%དང་གྲངས་ཆུང་ཚེག་གསུམ་བཤད་ཀྱི་ཡོད། 21%དང་གྲངས་ཆུང་ཚེག་གསུམ་བཤད་དུས་ཙམ་པ་ལ་མི་གཞོན་སྐྱེས་དང་ལོ་16ནས་24བར་ས་ཡ་12དང་ཕྱེད་ཀ་ཞིག་ལས་ཀ་མེད་ལྷག་བསྡད་ཡོད། རྒྱ་ནག་ནང་ད་འདི་གཞུང་གི་ཨང་ཀི་དེ་རེད་བ། གཞན་པ་ཉམས་ཞིབ་པ་དེ་འདྲས་ཀྱིས་བཏོན་ཡོང་དུས་ཙམ་པ་46%དང་གྲངས་ཆུང་བདུན་བཏོན་ཡོད། ད་འདིའི་རྩིས་བསྐོར་བ་ཡིན་ན། ད་ལྟ་རྒྱ་ནག་ནང་ལོགས་ལ་གཞོན་སྐྱེས་ལོ་16ནས་24བར་བྱས་བཞག་པ་ས་ཡ་28ཙམ་ལས་ཀ་ཡོད། ལས་ཀ་མེད་དུས་གྲོད་ཁོག་དང་འབྲེལ་བ་ཐེབས་པ་དང་། གྲོད་ཁོག་དང་འབྲེལ་བ་ཐུག་ཡོང་དུས་ཙམ་པ་ལ་ཨ་ནི་ལྟ་གྲུབ་ཟེར་ནའི་རེད། རྒྱལ་ཞེན་ཟེར་ནའི་རེད། དེ་ཚོ་ཁྱད་པར་བཟོ་གི་མ་རེད་ད། རྒྱ་ནག་ལས་ཀ་ཆེ་ཤོས་འདི་ཆགས། དེ་ནང་བཞིན་བྱས་ནས་ཨ་ནི་ས་གནས་ཀྱི་གཞུང་མང་པོ་ཅིག་གོང་བུ་ཐོན་ཏེ་ད། Local governments། ས་གནས་ཀྱི་གཞུང་མང་པོ་ཅིག་གོང་བུ་ཐོན་ཡག་གི་རྒྱུ་མཚན་གཅིག་དེ་སྔས་མ་དངུལ་བཟོ་ས་ཡོད་ན་མེད་ན་ས་ཆ་བཙོངས་ནས་དངུལ་བཟོ་གི་ཡོད་རེད། ད་ཁང་པའི་གོང་མར་རྡིབ། ས་ཆ་གོང་མར་ཆག་ཡོང་དུས་ཙམ་པ་ལ་ཨ་ནི་ས་ཁུལ་གྱི་གཞུང་དེ་གའི་དེ་གའི་ཡོང་འབབ་མེད་པ་ཆགས། ད་བོང་བུ་ཐོན་ཡག་གི་གནས་ཚུལ་འདྲ་པོ་དེ་ཆགས་ཡོང་། སྒྲུང་ཁྱད་མཚར་པོ་དེ་འདྲ་གོ་ཡ་ཡོད། ཡང་ན་འདས་པའི་ལོ་གསུམ་རིང་ལ་2021ནས་བྱས་ནས་2024བར་དུ། འདས་པའི་ལོ་གསུམ་རིང་ལ་ཧོང་ཀོང་། ཧྲང་ཧའེ། ཤེན་ཙན་དེ་གའི་གསུམ་གྱི་སི་ཊོག་མར་ཀེཊ་ནང་ལོགས་ནས་ད་འགའ་ཤས་ཀྱིས་ཁྲི་ལི་ཡན་དྲུག་འདུག་ཁྲི་ལི་ཡན་དྲུག་ཁྲི་ལི་ཡན་དྲུག་ལབ་དུས་ཙམ་པ་ལ་བི་ལི་ཡན་6000རེད་ད། བི་ལི་ཡན་6000། ཁྲི་ལི་ཡན་1ལ་བི་ལི་ཡན་1000རེད་པ། བི་ལི་ཡན་6000གི་མ་རྩ་རྡིབ་ཚར། སི་ཊོག་མར་ཀེཊ་ནས། འགའ་ཤས་ཀྱིས་ཁྲི་ལི་ཡན་བཞི་དང་ཕྱེད་ཀ་ལབ་ཀྱི་འདུག་འགའ་ཤས་ཀྱིས་ཁྲི་ལི་ཡན་དྲུག་ལབ་ཀྱི་འདུག་གང་ལྟར་ཁྲི་ལི་ཡན་བཞི་དང་ཕྱེད་ཀ་ནས་དྲུག་བར་གྱི་མ་རྩ་དེ་ག་རྡིབ་ཚར་བ། འདི་དབྱིན་ཇིའི་ལུང་པའི་གི་ལོ་གཉིས་ཀྱི་ཐོན་སྐྱེད་རེད་ད། That's 2 years of UK's GDP. དེ་ག་ཅིག་མ་རྩ་རྡིབ་ཚར་བ། དེ་ཡིན་དུས་རྒྱ་ནག་ནང་ལ་དཀའ་ངལ་ཆེན་པོ་རེད། དཔེར་ན་འདས་པའི་ལོ་30རིང་ལ། 1991ནས་བྱས་ནས་2021བར་བརྩིས་པ་ཡིན་ན། ཏེང་ཞའོ་ཕིང་སྐབས་ནས་བྱས་ནས་མར་ཡོང་དུས་ཙམ་པ་ལ་རྒྱ་ནག་གི་ཡར་རྒྱས་འགྲོ་ཡ་དང་ལུང་པའི་གི་ཐོན་སྐྱེད་ལས་གྲུབ་པ་GDP། Gross Domestic Product། འདི་བརྩིས་པ་ཡིན་ན་ཆ་སྙོམས་ཀྱི་ཐོག་ནས་ལོ་30རིང་ལ་བརྒྱ་ཆ་10དང་ཕྱེད་ཀ་ཞིག་བརྒྱ་ཆ་10དང་ཕྱེད་ཀ་ཞིག་ལོ་30རིང་ལ། འདས་པའི་ལོ་10རིང་ལ་ཞི་ཅིན་ཕིང་གི་སྐབས་གཉིས་རིང་ལ་ཡང་མར་བརྒྱ་ཆ་6དང་གྲངས་ཆུང་བདུན་བར་དུ་ཟག་ཡོད། ལོ་10དེ་རིང་ལ། ལོ་30བྱས་པ་ཡིན་ན་ཆ་སྙོམས་10དང་ཕྱེད་ཀ་བྱས། དེ་ནས་དྲུག་གྲངས་ཆུང་བདུན་བྱས། ད་ད་ལོ་འདྲ་བོ་ཕྱིན་པ་ཡིན་ན། ད་ནི་ད་ལོ་ཟེར་བ་རེད། ན་ནིང་2023ལ་གཞུང་གི་ཚད་འདྲ་བོ་དེ་བརྒྱ་ཆ་5ཡིན་ཟེར་ལབ་པ་རེད། ད་མཐའ་མ་གསལ་བསྒྲགས་བྱེད་ཡོང་དུས་ཨ་ནི་2023ནང་ལ་ཡང་རྒྱལ་ཁབ་ཀྱི་ཐོན་སྐྱེད་དེ་བརྒྱ་ཆ་5དང་གྲངས་ཆུང་གཉིས་སླེབས་བཞག་ཟེར་ལབ་པ་རེད། ད་གྲངས་ཀ་དེ་ཡིད་ཆེས་ཞེ་དྲག་ཡོད་མ་རེད། གཞུང་གིས་སྟོན་གྱི་ཡོད་རེད། དེ་ནི་ཁོ་རང་ཚོ་དམིགས་ཚད་ཟིན་པ་ནང་བཞིན་ཅིག་བསྡད་ཡོད་པའི་རྣམ་པ་ཅིག་སྟོན་གྱི་ཡོད་རེད། འདུག་སེ་རེད། ད་ད་ལྟ་ཉེ་ཆར་ཕྱི་ཟླ་གསུམ་པའི་ནང་ལ་ཡང་ཀྲུའུ་སེ་ཤོན་ཟེར་ཡ་དེ་རེད། རྒྱ་ནག་ནང་ལོགས་ལ་ཚོགས་འདུ་གལ་ཆེ་ཤོས་གཉིས་དེ་ཕྱི་ཟླ་གསུམ་པའི་ནང་ལ་ཡང་ཚོགས་འདུ་ཐེངས་མ་གཉིས་ཚོགས་ཀྱི་ཡོད་རེད། ཚོགས་འདུ་རིམ་པ་གཉིས་ཚོགས་ཀྱི་ཡོད་རེད། དེའི་ནང་ལོགས་ལ་མར་འདུག་བལྟས་པ་ཡིན་ན་ང་ཚོ་ལོ་ཁ་ཤས་སྔོན་ནས་ཧ་གོ་བསྡད་ཡ་དེ་ད་ད་ལྟ་ཁྲིམས་ནང་བཟོ་ཡོང་གི་འདུག་བ། དམར་ཤོག་གི་ཚོགས་པ་དེ་ཤུགས་ཆེར་ཆེར་ཆེར་བཏང་། གཞུང་གི་སྒྲིག་འཛུགས་དེ་གའི་ཐོག་དེ་མར་ཆུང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 ་བཏང་ཅིང་། ད་ཁ་སང་ཉེ་ཆར་གྱི་ཚོགས་འདུའི་ནང་ལོགས་ལ་གསལ་པོ་ཞེ་པོ་ཅིག་འདི་ཁྲིམས་ཀྱི་ངོ་བོ་ཐོག་ལ་བཟོས་ཚར་བ་དང་། State Council ཟེར་ནས་གཞུང་གི་བཀའ་ཤག་ཟེར་གྱི་རེད། བཀའ་ཤག་གི་བཀའ་བློན་ལས་ཁུངས་རེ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 ་གི་འོག་ལ་ཡང་དམར་ཤོག་ཚོགས་པའི་གི་ཚོགས་ཆུང་བཙུགས་ཤིང་། བྱས་ཙང་དེ་བ་ཁེ་ན་ཌ་དེ་བ་ལ་ཁྱེད་རང་ཚོ་གཞུང་མང་བློན་ཆེན་ཅིག་སླེབས་པ་རེད་ཟེར་ན་གཞུང་གི་མི་ཐུག་གི་ཡོད་ཟེར་ན་གཞུང་གི་མི་མ་རེད། དེ་ཚང་མ་ལོ་དམར་ཤོག་ཚོགས་པའི་མི་ཐུག་གི་ཡོད་རེད་མ་གཏོགས་ཅིག་བྱས་ཙང་དམར་ཤོག་གི་ད་གཞུང་གི་སྒང་ལ་ཞེ་པོ་ཅིག་ཤུགས་ཆེན་པོ་ཅིག་ཨ་ནི་ནུས་པ་སྤེལ་ཡོང་ཡ་དེ་ཞི་ཅིན་ཕིང་སྒང་འགོ་ཚུགས་པ་རེད། 2013་14་ནས་ཕྱིན་ནས་མར་འགོ་ཚུགས་བྱས་ད་ད་ལྟ་སྡུག་པོ་བྱེད་དུས། འདི་གི་རྣམ་འགྱུར་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན། རྒྱ་ནག་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། ཞི་ཅིན་ཕིང་གི་བསམ་བློ་བཏང་སྟངས་དེ་ད་དཔེ་འཇིགས་སྣང་འདྲ་བོ་ཅིག་ཁོ་ག་བ་ཡིན་ནའི་དགྲ་རྐྱང་རྐྱང་མཐོང་བསྡད་མཁན་བཟོ་འདྲ་ཅིག་སོ་སོའི་རྒྱལ་ཁབ་ནང་ལོགས་ལ་ཡིན་ནའི་ཁ་གཏད་རྐྱང་རྐྱང་དགྲ་རྐྱང་རྐྱང་མཐོང་བསྡད། རྒྱལ་སྤྱིའི་ནང་ལོགས་ལ་ཚང་མ་ལོག་ང་ཚོ་དམར་ཤོག་མེད་པ་བཟོ་ཡ་རྐྱང་རྐྱང་ཅིག་རེད་ཤག་བསམ་བསམ་དེ་འདྲའི་ཅིག་གི་བསམ་བློའི་འོག་ནས་ད་ལྟ་བ་དང་བསམ་བློ་འཁྱེར་སོ་དེ་ཚང་མ་ལོག་སྔོན་མ་མའོ་ཙེ་ཏུང་གི་དུས་ཚོད་ནང་བཞིན་ཅིག་ཕར་འགྲོ་བཞིན་འདུག་བ། དམ་རུ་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 བཏང་ཡོང་བ། གསང་ཉུལ་གྱི་ཁྲིམས་དེ་Anti-Espionage Law ལབ་ཡ་དེ་རེད། ད་འདི་ཤར་ཡོ་རོབ་ཀྱི་སྔོན་མ་ཤར་འཇར་མ་ནི་གི་གནས་སྟངས་ནང་བཞིན་ཆགས་ཡོང་གི་འདུག་བ། SS ཟེར་ནས་བྱུང་བ་རེད། འཇར་མ་ནི་ནང་ལ་ཤར་འཇར་མ་ནི་དམར་ཤོག་ཡོད་པའི་སྐབས་དེ་ལ། པ་ཕས་ཀྱིས་ཨ་མ་སྒང་ལ་གསང་ཉུལ་བྱས། ཨ་མས་ཕྲུ་གུ་སྒང་བུ་སྒང་ལ་གསང་ཉུལ། བུས་བུ་མོ་སྒང་ལ་གསང་ཉུལ་བྱས། དེ་འདྲ་བྱས་ནང་མི་ནང་ལོགས་ལ་ཕར་ཚུར་ཡིད་ཆེས་མེད་པའི་གནས་སྟངས་དེ་བཟོ་བསྡད་ཀྱི་རེད། དེང་སང་ལྷ་ས་ལ་ཕྱིན་པ་ཡིན་ནའི་ཁྱེད་རང་ཚོ་ད་ལྷ་ས་དེང་སང་རྒྱ་མིས་སྐད་བཏང་འདུག་བ། འདུག་བ། ཁ་ཤས་ཤིག་འགྲོ་འགྲོ་གི་འདུག་བ། ཨ་མི་རི་ཀ་དེ་བ་ནས་ལྷ་ས་དེ་བ་ཕྱིན་པ་ཡིན་ན་སྔས་མ་སོ་སོའི་གི་ངོ་ཤེས་པ་དེ་རེད། སློབ་གྲྭ་གཅིག་པ་དེ་རེད། ཡིན་བསྡད་པ་དེ་རེད། དེང་སང་ལོ་20་30་རྗེས་ལ་ཐུག་པའི་རྗེས་ལ་ཡང་སྐད་ཆ་ག་རེ་བཤད་དགོས་ཀྱི་ཡོད་མེད་གཟབ་གཟབ་ཞེ་པོ་བྱེད་དགོས་ཀྱི་འདུག་བ། ཁ་ནས་སྐད་ཆ་ནོར་འཁྱོག་ཅིག་ཐོན་པ་ཡིན་ན་ཁོས་སང་ཉིན་གཞུང་ལ་རྩིས་སྤྲད་པ་ཡིན་ན་ཁོ་ལ་ངན་པ་རག་གི་རེད། ང་ཚོ་ངར་འགྲོ་དགོས། དེ་ཡིན་དུས་མི་ཚང་མ་ལོ་འཇིགས་སྣང་ཞེ་པོ་ཅིག་འོག་བསྡད་དགོས། ཞེད་སྣང་ཞེ་པོ་ཅིག་འོག་བསྡད་དགོས། ཁ་སང་བོད་འགྲོ་མཁན་ཅིག་ལབ་ཀྱི་འདུག་ད་དེང་སང་བོད་པ་དེ་ག་དེ་ད་རྒྱ་ནག་ཁྱོན་ཡོངས་གཅིག་པ་རེད། ད་ཁོ་AI དང་Artificial Intelligence མིས་བཟོས་པའི་གི་ད་ནུས་རྩལ་ཟེར་གྱི་ཡོད་ན་རེད། བཅོས་མའི་རིག་རྩལ་ཟེར་གྱི་ཡོད་ན་རེད། ག་ཟེར་གྱི་ཡོད་ན་དེའི་གི་དེ་བྱས་ཡོད་དུས་ད་མི་ཚང་མ་ལོ་ལ། བར་ཀོཌ་རེ་རེ་སྤྲད། རྒྱ་ནག་ལ་དངུལ་ནི་བེད་སྤྱོད་གཏང་གི་ཡོད་མ་རེད། དེང་སང་ཚང་མ་ལོ་ཀཱར་ཌི་རང་བེད་སྤྱོད་བཏང་ནས་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཅ་ལག་ཅིག་ཉོ་དགོས་ཀྱི་ཡོད་ན་རེད། ས་ཆ་གཞན་པ་ཅིག་ལ་འགྲོ་དགོས་ཀྱི་ཡོད་ན་རེད། ཚང་མ་ལོ་འདི་བེད་སྤྱོད་བཏང་། འདིའི་བརྒྱུད་ནས་ཁྱེད་རང་མི་གཅིག་གིས་ག་རེ་ག་རེ་བྱེད་ཀྱི་ཡོད་མེད་ཆ་ཚང་ཅིག་གཞུང་གིས་ལྟ་ཐུབ་ཀྱི་ཡོད་རེད། ད་ཐོ་ནག་པོ་ནང་ལ་ག་དུས་བླུགས་ཡོང་བསམ་ཞེད་སྣང་དེ་རེད་ད། Black List ག་དུས་བྱས་ཡོང་། ཐོ་ནག་པོ་ནང་བླུགས་ཚར་ན་དེ་ནི་གང་ཡང་བྱེད་ཡ་ཡོད་མ་རེད་ད། རང་དབང་ཆ་ཚང་འཕྲོག་པ་དང་གཅིག་པ་གཅིག་རྐྱང་རེད། དེ་འདྲའི་གི་གནས་སྟངས་ཅིག་སྒང་ལ་སླེབས་བསྡད་ཡོད་རེད་ད། Anti-Espionage Law དེ་བོད་ནང་ལོགས་ལ་ཡིན་ནའི་དེ་ཚོ་དམ་པ་ཡོད་རེད། ལྷག་པར་དུ་རེད་བ། གསང་ཉུལ་གྱི་ལས་ཀ་མི་གཅིག་གིས་ཅི་ཅིག་བཤད་ཀྱི་འདུག་ཅི་ཅིག་བྱེད་ཀྱི་འདུག་ཟེར་ན་སང་ཉིན་རང་ལན་སྤྲད་བྱས་རྔན་པ་རག་ཡ་དང་དེ་འདྲའི་གི་ཐབས་ཤེས་བྱེད་ཡ་འདུག་ལམ་ཁ་ཅིག་སྒང་འགྲོ་བསྡད་ཀྱི་ཡོད། དེའི་སྒང་ལ་རྒྱལ་ཁབ་ཀྱི་གསང་བའི་གི་ཁྲིམས་དེ་དམ་རུ་བཏང་། ཁྲིམས་དེའི་གི་ནང་དོན་Secrets Law ལབ་ཡ་ཅིག་རྒྱལ་ཁབ་ཀྱི་གསང་བའི་གི་ཁྲིམས་དེ་དམ་རུ་ཞེ་པོ་བཏང་བྱས། ཁོ་རང་ཚོ་མི་ཡིན་པ་ཡིན་ནའི་གསང་བ་ཡོད་སའི་གི་ལས་ཁུངས་ཅིག་དང་ལས་ཀ་བྱས་པ་ཡིན་ན་རྒས་ཡོལ་ཐོན་ཚར་བའི་རྗེས་ནས་ལོ་10རིང་ལ་རྒྱལ་ཁབ་ཕྱི་ལོགས་འགྲོ་བཅུག་གོ། ཁྲིམས་གསར་པ་དང་། དེ་འདྲའི་ཡིན་རྗེས་ནས་བཟོས་ཤག་རེད་བ། ད་འདི་ལབ་དུས་གནད་དོན་གཞན་པ་སྒང་ལ་ཡང་གསང་བ་ག་འདྲ་བརྩི་གི་རེད་བརྩི་གི་མ་རེད་ཟེར་ཡ་དེ་ས་མཚམས་དབྱེ་བ་ཕྱེ་ཡ་ཁག་པོ་ཞེ་དྲག་རེད། རྒྱ་ནག་གི་ཁྲིམས་ག་འདྲས་ཅིག་ཡིན་པ་ཡིན་ནའི་ངེས་གཏན་ཆོད་པ་ཅིག་ཡོད་མ་རེད། ས་མཚམས་ཏན་ཏན་ཅིག་ཡོད་མ་རེད། ག་དུས་ཡིན་ནའི་རིམ་པ་ག་འདྲས་ཅིག་ལ་ཁོ་རང་ཚོ་གི་འགྲེལ་བཤད་ག་འདྲས་ཅིག་རྒྱག་མཁན་འགྲོ་བ་ཡིན་ནའི་དེ་ནང་བཞིན་བྱས་ནས་འགྲོ་བསྡད་ཡ་གི་གནས་སྟངས་ཅིག་སྒང་སླེབས་བསྡད་ཡོད་རེད། ད་དེའི་སྒང་ལ་ད་ཡིན་རང་Data Security Law གྲངས་རྩིས་གྲངས་མཛོད་དེ་གའི་དེ་ཕྱི་གྱར་བྱེད་ཆོག་འོག་པ་དང་། ད་འདི་ཚོའི་གི་གནས་སྟངས་དེ་འོག་ནས་ཕྱིའི་འཛམ་བུ་གླིང་གི་རྒྱ་ནག་ནང་ལོགས་ལ་མ་རྩ་བླུག་ཡས་ལ་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད། མ་རྩ་བླུག་ཡས་ཀྱི་ཁོར་ཡུག་དེ་ཡོད་མ་རེད། ཟླ་བ་གཉིས་གསུམ་གྱི་སྔོན་ལ་ཡང་འདས་པའི་ལོ་30འི་ནང་ལ་ཕྱིའི་འཛམ་བུ་གླིང་གི་ཚོང་པ་ཚོ་གིས་རྒྱ་ནག་ནང་ལོགས་ལ་མ་རྩ་བླུག་ཡས་དེ་ཉུང་ཤོས་ཆགས་ཡོད། ཉུང་ཤོས། དེའི་གནས་སྟངས་དེ་ཤེས་པ་ཡིན་ན། ཕྱིའི་མི་ལ་འགྲེལ་བཤད་རྒྱག་པའི་སྐབས་ལ་ཁོ་ཚོ་མང་པོ་ཅིག་གིས་ཤེས་ཀྱི་མ་རེད། དེ་ཚོ་དེ་ཡིན་དུས་ཙམ་པ་དེ་ཚོ་འགྲེལ་བཤད་རྒྱབ་བྱས་འདུག་བྱས་པ་ཡིན་ན་རྒྱ་ནག་དེ་ཙམ་གྱི་སྟོབས་ཆེན་པོ་མ་རེད་ད། ཁྱེད་རང་ཚོ་བསམ་པ་ནང་བཞིན་བྱས་ནས་སྟོབས་ཆེན་པོ་མ་རེད་ད། རྒྱ་ནག་ལ་དཀའ་ངལ་མང་པོ་ཡོད་རེད་ད་ཞེས། འདུག་སེ་འགྲེལ་བཤད་རྒྱག་ཐུབ་པ་ཡིན་ན་ཡང་གཞན་པ་ལ་བསམ་བློ་བཏང་ཡང་ཕན་ཐོགས་ཆེ་བ། བྱས་ཙང་ད་ད་ལྟ་རྒྱ་ནག་དཔེར་ན་ངས་མེག་སི་ཀོ་ཁོང་ཚོ་འགྲེལ་བཤད་རྒྱག་པའི་སྐབས་ལ་ངས་ལབ་པ་ཡིན། ཁྱེད་རང་ཚོས་ཀྱི་རྒྱ་ནག་གི་འཛམ་བུ་གླིང་གཞན་པ་ལ་ག་རེ་བྱེད་ཀྱི་འདུག་ཁྱེད་རང་ཚོ་ལྟ་དགོས་པ་རེད་ད། འདི་མ་ཤེས་པ་ཡིན་ན་མ་འོངས་པ་སོ་སོའི་མགོ་སྒང་ག་རེ་ཕོག་འགྲོ་ཡོད་མེད་དེ་ཁྱེད་རང་ཚོ་ཤེས་ཀྱི་མ་རེད། 一带一路 ཟེར་གྱི་འདུག་རྒྱ་ནག་གི་ད་ལྟ་One Belt One Road ཟེར་ཏེ་རྒྱུད་གཅིག་ལམ་གཅིག་ཟེར། འདིའི་གི་འཆར་གཞི་འདིའི་གི་འོག་ནས་ལུང་པ་མང་པོ་ཞེ་པོ་ཅིག་ད་རྒྱ་ནག་གི་བུ་ལོན་ཟུར་བསྡད། བུ་ལོན་སྤྲད་མ་ཐུབ་པའི་གནས་སྟངས་ལ་ལྷག་སྟེ། ཨེ་ཤི་ཡ་གཅིག་པུའི་ནང་ལོགས་ཆ་བཞག་གི་ཡིན་ན། བུ་ལོན་སྤྲད་མ་ཐུབ་མཁན་རྒྱལ་ཁབ་དེ་ཚོ་ལ་ད་ས་ཆ་འཕྲོག་གོ། རྒྱ་ནག་གི་གཡས་གཡོན་གྱི་ཕ་གི་ཇ་པན་དང་འབྲེལ་བ་ཡོད་པའི་གི་སེང་ག་པུར་ཡིན་ནའི་རེད། ཐའེ་ཝན་དང་འབྲེལ་བ་ཡོད་པའི་གི་ཏའེ་ཝུ་ཡིན་ནའི་རེད། འོ་ད་ཧྥི་ལི་པིན་སི་གི་འཁྲིས་ལ་སི་པར་ཊི་ལི་ཟེར་ཡ་ཚོ་ཡིན་ནའི་རེད། དེ་ཚོ་ས་ཆ་ཡོངས་རྫོགས་ཁོ་ཚོའི་ཡིན་ཟེར་ལབ་བསྡད་ཀྱི་འདུག་བ། ད་རྒྱ་གར་ལ་རྙོག་དྲ་ལོ་མང་གང་བཤད་བསྡད་ཀྱི་འདུག་དེ་ཚང་མ་ལ་ཤེས་དགོས་པ། དེ་ཡིན་དུས་འདི་ནས་ཡང་བྱང་ངོས་ཕྱིན་པ་ཡིན་ན་Shanghai Cooperation Organization ཟེར་ཡ་དེ་རེད། SCO ཟེར་ཡ་དེ། ད་འདིའི་ནང་ལ་ད་ལྟ་དབུས་ཨེ་ཤི་ཡ་གི་རྒྱལ་ཁབ་ཡོད་བསྡད་པ་ཚང་མ་ལོག་རྒྱ་ནག་དང་ཨུ་རུ་སུ་ར་པོ་འདྲ་ཞིག་བསྡམས་བྱས་བསྡད་བསྡད་འདུག་བ། འོ་དེ་འདྲ་ཡིན་དུས་ད་ད་ལྟ་རྒྱ་ནག་གི་གང་ལྟར་རྒྱ་ནག་South China Sea ནས་ཕྱིན་ནས་Malacca Strait ནས་ཕྱིན་ནས་གང་ལྟར་ཀམ་བོ་ཌི་ཡ། འབར་མ། ཤྲི་ལང་ཀ། མཱལ་དིབས། པ་ཀི་སི་ཐན། ཨི་རན། ད་དེ་ནས་ཚུར་ཕྱིན་ནས་Middle East ནང་དེང་སང་སླེབས་ཡོད་པ། ད་དབུས་ཤར་ཨེ་ཤི་ཡ་ནང། ཨ་ཧྥི་རི་ཀ་ནང་ལོགས་ལ་ནི་ཇི་བུ་ཏི་ཟེར་ཡ་དེ་ལ་ཁོ་ཚོའི་རྒྱ་མི་གི་དམག་རྒྱག་ཡ་གི་དམག་གནམ་གྲུ་བབས་ས་བབས་ཐང་ཆ་ཚང་ཅིག་ཁོ་ཚོས་ཟིན་ཚར། ཨ་ཧྥི་རི་ཀ་ལུང་པ་མང་པོ་ནང་ལོགས་ལ་རི་ལི་ལྕགས་ལམ་བརྒྱབ་ཡོད་རེད། གནམ་གྲུ་བབས་ཐང་རྒྱབ་ཀྱི་ཡོད་རེད། ད་ཁོ་ཚོས་རྒྱབ་ཡ་དེ་ཚོ་མ་གཏོགས་རྒྱག་གི་མ་རེད། ད་མི་སོ་སོས་བཏང་གི་རེད། བུ་ལོན་དེ་ཁོ་ཚོ་ལ་བཟོ་བཅུག་ར། འོ་འདུག་བྱས་འགྲོ་གི་རེད། ད་དེང་སང་ཨ་ཧྥི་རི་ཀ་ལུང་པ་ཚོས་ཀྱིས་རྒྱ་ནག་ལ་བུ་ལོན་སྤྲད་མ་ཐུབ་བྱས་དཀའ་ངལ་འཕྲད་ཀྱི་ཡོད། བྱས་ཙང་ཨ་ཧྥི་རི་ཀའི་ལུང་པ་ཚོས་ཀྱི་debt restructuring ལབ་ནས་བུ་ལོན་ཕར་སྤྲད་ཡ་གི་སྒྲོམ་གཞི་དེ་འགྱུར་བ་བཏང་བྱས་ང་ཚོ་འགྲོ་བསྡད་ཀྱི་ཡོད། ད་དེ་ཡིན་དུས་ཤུགས་རྐྱེན་ཆེན་པོ་རེད། དེ་ཚོ་ཡིན་ད་ཁྱེད་ཚོ་ལ་ཡ་ལམ་ཙམ་ཞིག་ཞུས་པ་འདྲ་བོ་བྱས་པ་ཡིན་ན། ནམ་རྒྱུན་ཐུགས་སྣང་གནང་མཁན་ཕྱིའི་རྒྱལ་ཁབ་ཀྱི་ཕྱི་སྲིད་ལས་ཁུངས་དང་གྲོས་ཚོགས་ཀྱི་འཐུས་མི་དང་བློ་འདོན་ལྟེ་གནས་ཁང་དུ་འགྲེལ་བཤད་བརྒྱབ་པའི་སྐབས་ལ་ཡ་ནང་དོན་དེ་ཚོ་འགྲེལ་བཤད་བརྒྱབ་ཡོང་དུས་ཙམ་པ་ཁོ་ཚོས་གཟབ་གཟབ་ཞེ་པོ་ཞིག་ཉན་གྱི་འདུག་ཨ། ཁོ་རང་ཚོ་གི་གནས་ཚུལ་མ་ཤེས་པ་མང་པོ་ཞེ་པོ་ཞིག་ཡོད་རེད། ཉེ་ཆར། ཟླ་བ་གཅིག་སྔོན་ཞིག་ཡུ་རོབ་ཏུ་བ་ཚོགས་འདུ་བྱེད་དུས་སྔོན་མ་ང་ཚོ་ལས་ཁུངས་སྒོ་བརྒྱབ་བཞག་པ་ཞིག་སྔོན་མ་ང་ཚོ་འགྲོ་ས་ཡོད་མ་རེད། ད་སྒོ་ཕྱེ་བ་རེད། ངས་ཁོང་ཚོར་ལབ་ཡིན། ད་སྒོ་ཕྱེ་བྱས་བཞག་ཤོག་མ་གཏོགས་ད་རིང་ཆུ་ཚོད་2་ང་ཚོ་སྐད་བཤད་ཁྱོད་ཚོ་ང་རྩ་ནས་མང་པོ་ཤེས་སོང་ཨ་ཟེར། ང་ཚོ་ཕར་ཚུར་གཅིག་གཅིག་སློབ་སྦྱོང་སྤྲད་རེས་བཙལ་བ། རྒྱ་ནག་སྐོར་ཁ་གཏད་བཅག་དགོས་ཡོད་ན། བྱས་ཙང་འདུག་བ་འདུག་བྱས་རྗེས་ད་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ཡོ་རོབ་རྒྱལ་ཁབ་ཚོ་ལ་ཡིན་ནའི་དེང་སང་བློ་འདོན་ལྟེ་གནས་ཁང་གསར་པ་དེ་འདྲ་མང་པོ་བཙུགས་ཡོང་གི་འདུག་རྒྱ་ནག་སྐོར་ལ་ཉམས་ཞིབ་བྱེད་མཁན་དེ་ཚོ་མཉམ་དུ་ཐུག་གི་ཡོད། ག་རེ་ཟེར་ན་ང་ཚོ་རྒྱ་ནག་སྐོར་མང་ཤེས་ཀྱི་རེད། བོད་པ་དེ་ག་དེ་ལོ་སྟོང་ཕྲག་མང་པོ་རྒྱ་ནག་མཉམ་དུ་གྲོང་པ་བྱས་བསྡད་པ་རེད། ཡོ་རོབ་དེ་ག་དེ་ད་ལྟ་བར་དུ་དངུལ་རྐྱང་རྐྱང་མགོ་འཁོར་བྱས། དངུལ་གྱི་ཁེ་ཕན་རྐྱང་རྐྱང་མགོ་འཁོར་བྱས། འགྲོ་བ་མིའི་ཐོབ་ཐང་ཟེར་ཡ་མི་གཞན་པ་གི་བདེ་བ་སྡུག་བསྔལ་ལ་ཡང་རྡོག་རོལ་ཕར་བཏང་ཚར་བ། ད་སོ་སོའི་འགོ་ཁྲིད་ལ་ཡུཀ་རེན་ཟིན་ཡོང་དུས་ཙམ་པ་ཨ་ནི་གཞི་ནས་གཉིད་སད་ཡོང་བ་དང་། ད་དེ་འདྲའི་གཉིད་སད་པའི་གི་དུས་ཚོད་དེ་ད་ང་ཚོ་ཡིན་ནའི་ལྕགས་ཚ་པོ་འདི་ཡང་ཞུ་དགོས་རེད་ཟེར་ཡ་དེ་ནང་བཞིན་བྱས་བྱས་དེར་ཕར་ཕྱིན་བྱས་འགྲེལ་བཤད་བརྒྱབ་ནས་ཡོ་རོབ་ཁོ་རང་ཚོས་གི་དེང་སང་རྒྱ་ནག་སྐོར་ཉམས་ཞིབ་མང་པོ་བྱེད་ཀྱི་འདུག་ཁོ་ཚོས་ཉམས་ཞིབ་བྱས་པ་དེ་ཚོ་ང་ཚོ་ལྟ་གི་ཡོད། དེ་ཚོས་ཕར་ཡང་བཤད་ཀྱི་ཡོད་སྐབས་རེད། འོ་འདུག་བྱས་བྱས་ད་ཡོ་རོབ་རྒྱལ་ཁབ་མང་པོ་ཞིག་ནང་ལ་ཡ་ད་ལྟ་བར་དུ་ང་ཚོ་ཕྱིན་པ་རེད། དེ་ཚོ་གིས་ཡང་ལས་སླ་པོ་འདུག་ད་ཡོ་རོབ་ག་རེ་ཟེར་རྒྱལ་ཁབ་27་མཉམ་ལས་ཀ་བྱེད་དགོས་པ་ཡོ་རོབ་ཡུ་ནི་ཡན་ཟེར་ཡོ་རོབ་མཐུན་ཚོགས་ཟེར་ཏེ་རྒྱལ་ཁབ་27་ནང་ལོགས་ནས་གཅིག་གིས་མ་མཐུན་པ་འདྲ་བོ་བྱེད་པ་ཡིན་ནའི་ཁག་པོ་ཆགས་འགྲོ་བ་རེད། དེ་ཡིན་དུས་ད་རྒྱལ་ཁབ་རེ་རེ་རེ་མཉམ་དུ་བྱེད་དགོས་ཀྱི་འདུག་ཐུན་མོང་ཐོག་ནས་བྱེད་དགོས་ཀྱི་འདུག་མང་པོ་བྱེད་དགོས་ཀྱི་ཡོད་དུས་དཀའ་ལས་རྒྱག་དགོས་པ་རེད། དཀའ་ལས་རྒྱག་ཡ་ང་ཚོ་ལས་འགན་རེད། ཡིན་ནའི་ང་ཚོ་གོ་བརྡ་འཕྲོད་ཐུབ་ཀྱི་འདུག་དེང་སང་ང་ཚོ་སྐད་བཤད་པའི་སྐབས་གོ་བརྡ་འཕྲོད་ཐུབ་ཀྱི་འདུག་དཔེར་ན་ཡོ་རོབ་ཀྱི་ལུང་པ་27་གྱི་ལོ་གཅིག་ནང་ལོགས་ལ་ད་2021་གི་གྲངས་ཀ་ཡིན་ན་ད་2022་23་ཁྱད་པར་དེ་འདྲ་འགྲོ་ཡོད་ཀྱི་རེད་བསམ་གྱི་འདུག 2021་གི་ཚོང་འབྲེལ་གྱི་གྲངས་ཀ་དེ་ནང་བལྟས་པ་ཡིན་ན་ཡོ་རོབ་རྒྱལ་ཁབ་27་གྱིས་རྒྱ་ནག་ལ་ཉན་གྱི་ཡོད། ཁོ་རང་ཚོས་ཀྱིས་དཔེ་མི་སྲིད་གཟབ་གཟབ་བྱས་ནས་ཉན་གྱི་འདུག་ད་ང་ཚོའི་ལབ་ཡག་གི་སྙིང་པོ་གཅིག་དེ་ད་ལྟ་དབུ་མའི་ལམ་གྱི་སྲིད་བྱུས་དེ་རང་སོར་གནས་པ། དབུ་མའི་ལམ་ལ་ཡང་ཤར་བསྐྱོད་བྱེད་པའི་ཐོག་ནས་དབུ་མའི་ལམ་ལ་དོན་དག་ཅིག་སྒྲུབ་དགོས་ཀྱི་ཡོད་ན། ཁ་སང་ངས་འདི་ལབ་དུས་ད་དབུ་མ་ཟེར་ཡ་དེ་ད་རིང་འདི་ང་ཚོ་འདི་when we speak about middle way, you are speaking about two extreme polarities. དབུ་མ་ཞེས་བཤད་དུས་ཙམ་པ་ལ་མཐའ་གཉིས་བཤད་པ། མཐའ་གཉིས་མེད་པའི་དབུ་མ་ཡོང་ཡ་ཡོང་། བྱས་ཙང་མཐའ་གཅིག་དེ་ག་རེ་རེད་ཟེར་ལབ་པ་ཡིན་ན། བོད་འདི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པའི་གནས་བབ་དེ་མཐའ་གཅིག་བྱས། མཐའ་གཞན་པ་དེ་ད་ལྟའི་གི་རྒྱ་ནག་དམར་ཤོག་གིས་བོད་ནང་ལོགས་ལ་ཡ་ཅིག་ཐབས་སྡུག་གི་སྲིད་ཇུས་ཟིན་ཟེར་བ་ཟིན་བསྡད་པའི་གི་གནས་སྟངས་འདི་གཉིས་ཀྱི་མཐའ་དེ་གི་འོག་ནས་དབུ་མ་ཟེར་དེ་འགོར་བ། ད་མཐའ་གཅིག་དེ་ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་ཡིན་པ་དེ། འདི་ངོས་འཛིན་ཅིག་མ་ཡོང་པ་ཡིན་ན་དབུ་མ་ཡོང་ཡ་མི་འདུག་མཐའ་གཅིག་འགོར་བ། མཐའ་གཅིག་དེ་མེད་ན། ཨ་ནི་དབུ་མ་ག་པར་སླེབས་སོང་། དབུ་མ་ཁོ་རང་ཡོང་ཡ་མི་འདུག་བ། བྱས་ཙང་མཐའ་གཉིས་དེ་ལ་ངོས་འཛིན་དགོས་ཀྱི་ཡོད། གཅིག་དེ་ད་ལྟ་བོད་ནང་ལོགས་ལ་ཡ་རྒྱ་ནག་གཞུང་གིས་གདུག་རྩུབ་བཏང་གི་ཡོད་པ། བོད་མི་རིགས་རྩ་མེད་བཏང་གི་ཡོད་པའི་གནས་སྟངས་དེ་མཐའ་གཅིག་དེ། མཐའ་གཞན་པ་དེ་ལོ་རྒྱུས་གནས་བབ་དེ། འདི་ལ་ཡང་འཛམ་བུ་གླིང་གི་ངོས་འཛིན་ཅིག་མེད་པ་ཡིན་ན་དབུ་མ་ཟེར་ཡ་དེ་གའི་ནུས་པ་གང་ཡང་ཐོན་གྱི་ཡོད་མ་རེད། དེ་ཡིན་པའི་ཆ་ནས་ད་ལྟའི་བཀའ་ཤག་སྐབས་16་པ་འདི་ཡར་སླེབས་པ་ནས་བྱས་ཕལ་ཆེར་ད་2022་ཕྱི་ཟླ་4་པའི་ནང་ང་དེར་སླེབས་པ་རེད། ཐེངས་མ་དང་པོ། ཊོ་རོན་ཊོ་ད་སྐབས་དེ་དུས་ངས་དེ་ཚོ་འགྲེལ་བཤད་རྒྱག་ཡ་བྱུང་ཡོད་མེད་ངས་ཤེས་ཀྱི་མི་འདུག་ད་ལྟ་དྲན་གྱི་མི་འདུག་གང་ལྟར་ད་ལྟའི་དབུ་མའི་ལམ་གྱི་འདིའི་ཐོག་ནས་ང་ཚོ་ལོ་རྒྱུས་ཀྱི་གནས་བབ་སྒང་ལ་ཡང་ངོས་འཛིན་ཅིག་མ་བྱུང་བ་ཡིན་ན། རྒྱ་ནག་གིས་ང་ཚོ་ལ་སྐད་ཆ་བཤད་ག་ཡོང་དགོས་པའི་རྒྱུ་མཚན་ལྷག་གི་འདུག་ཟེར་ཡ་འདིའི་ཐོག་ནས་ཨ་ནི་ལོ་རྒྱུས་ཀྱི་གནས་བབ་འདི་བཤད་ཀྱི་ཡོད། ལོ་རྒྱུས་གནས་བབ་ལ་ངོས་འཛིན་ཡོང་ཡ་དེ་ལ་འབད་བརྩོན་བྱེད་དགོས་རེད་བ། ད་ལོ་རྒྱུས་ཀྱི་གནས་བབ་བཤད་དགོས་ཡ་དེ་ངས་རྒྱུ་མཚན་བཞི་ཡོད་ད། རྒྱུ་མཚན་བཞི། གཅིག་དེ་རྒྱ་ནག་ལ་གོ་བརྡ་ཞིག་སྤྲད་དགོས། རྒྱལ་བ་རིན་པོ་ཆེ། སྔོན་མ་ང་ཚོ་2002་ནས་2010་བར་ལ་ཞི་མོལ་གྱི་བརྒྱུད་རིམ་འདི་འགྲོ་བའི་སྐབས་དེ་ལ་རྒྱ་ནག་གི་ཆ་རྐྱེན་བཞག་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་བོད་དེ་རྒྱ་ནག་གི་ཆ་ཤས་ཡིན་ཞེས་གསུང་དགོས་ཀྱི་ཡོད་ཞེས་གསུང་དུས་རྒྱལ་བ་རིན་པོ་ཆེས་ང་ལོ་རྒྱུས་ཉམས་ཞིབ་པ་མིན་ཞེས་བཀའ་གནང་ཡོད། གཅིག་ནས་རྒྱལ་བ་རིན་པོ་ཆེ་ནང་པའི་དགེ་སློང་ཅིག་རེད། ནང་པའི་དགེ་སློང་ཅིག་ཡིན་པའི་ཆ་ནས་བཞེད་ཚུལ་གནང་ཤེས་ཀྱི་མ་རེད། ད་ང་ལོ་རྒྱུས་ཉམས་ཞིབ་པ་མིན། ལོ་རྒྱུས་འདི་ལོ་རྒྱུས་ཉམས་ཞིབ་པ་ལ་བཞག་ཤོག་དབུ་མའི་སྲིད་བྱུས་ཀྱི་འོག་ནས་བོད་རྒྱ་གཉིས་ལ་ཁེ་ཕན་གྱི་ཆེད་དུ་རྩོད་ཀྱི་ཡོད་རེད་ཞེས་འདི་བཀའ་གནང་ཡ་དང་དེ་ཡིན་དུས་ཙམ་འདི་དང་མ་འགལ་བ་བྱེད། རྒྱལ་བ་རིན་པོ་ཆེ་ལོ་རྒྱུས་ཉམས་ཞིབ་པ་མིན་ཞེས་བཀའ་གནང་གི་ང་ཡང་ལོ་རྒྱུས་ཉམས་ཞིབ་པ་ག་བ་ནས་རྒྱལ་བ་རིན་པོ་ཆེ་མིན་ང་ད་ག་བ་ནས་ག་བ་ང་ཧིས་ཊོ་རི་ཡན་མ་རེད། ཡིན་ནའི་ངས་དེབ་མང་པོ་ཀློག་ཡོད་ད། ལོ་རྒྱུས་ཀྱི་དེབ་མང་པོ་ཀློག་ཡོད། སོ་སོའི་གི་དཔྱད་པ་བྱས་ཤོད་དེ་ཡོད་མ་རེད། ང་ཉམས་ཞིབ་པ་མ་རེད། རེད་བ། དེ་ཡིན་དུས་ཙམ་པ་ལ། རྒྱ་ནག་ལ་ཁྱེད་རང་ཚོས་ཀྱི་འཛམ་བུ་གླིང་ལ་ཡང་བོད་དེ་རྒྱ་ནག་གི་ཆ་ཤས་རེད་ཞེས་བཤད་བཅུག་ཡ་དང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཞེས་བཤད་བཅུག་ཡ་དང་། རྒྱ་ནག་རང་ནས་བོད་སྐོར་ལ་བཤད་ཡོང་དུས་ཙམ་པ་ལ་བོད་དེ་གནའ་རབས་ནས་ཕྱིན་ནས་རྒྱ་ནག་གི་ཆ་ཤས་རེད་ཞེས་བཤད་བསྡད་ཀྱི་ཡོད་རེད། Since antiquity, time immemorial. ཚིག་འདི་འདྲའི་བེད་སྤྱོད་གཏོང་གི་ཡོད་རེད་ཐ་སྙད། དུས་ཚོད་འདི་ག་འདྲ་ཅིག་ལ་ངོས་ཟིན་དགོས་རེད། རེད་བ། དེ་ཡིན་དུས་ཙམ་པ་ལ་རྒྱ་ནག་གིས་ག་ཚོད་མང་པོ་ག་ཚོད་འབད་བརྩོན་བྱས་པ་ཡིན་ནའི་ལོ་རྒྱུས་ཟེར་མཁན་དེ་འདས་པའི་གནས་ཚུལ་ཅིག་རེད། འདས་པའི་གནས་ཚུལ་དེ་ལ་ཡང་འགྱུར་བ་བཏང་ཐུབ་ཀྱི་མ་རེད་དམ་ཞེས་དེ་རྒྱ་ནག་ལ་གོ་བརྡ་སྤྲད་ཡ་གཅིག་བྱས། གཉིས་པ་དེ་རྒྱལ་སྤྱིའི་སྤྱི་ཚོགས་རེད། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་རྒྱ་ནག་གཞུང་གིས་བཤད་ལབ་པ་ནང་བཞིན་བྱས་ནེ་ཙོ་ནང་བཞིན་བྱས་བཤད་བསྡད་ཡོད། བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས། བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་ཟེར་བཤད་བསྡད་ཡོད། ད་དེང་སང་ང་ཚོ་མའི་ཀལ་དང་ལའོ་གི་དེབ་གཉིས་དེ་འཁྱེར་བྱས་སྤྲད་ཀྱི་ཡོད། ཀློག་ཟེར་ལབ་ཡོད་ད། བོད་ཀྱི་ལོ་རྒྱུས་ལྟ་མྱོང་མེད་ཟེར་ཁྱེད་རང་ཚོ་འདི་བཤད་ཡ། གཅིག་དེ་ནི་རྒྱ་མི་རེད་ད་དེབ་བྲིས་མཁན་དེ། གཅིག་དེ་ནི་ཕྱི་རྒྱལ་མི་ཅིག་རེད། ཁོ་རྒྱལ་སྤྱིའི་ཁྲིམས་ལ་མཁས་པ་དེ་རེད། ཁོས་འདས་པའི་ལོ་8་རིང་ལ་མཁས་པ་100་ལྷག་ཅིག་བོད་གཅིག་པུ་མ་ཡིན་པའི་དབུས་ཨེ་ཤི་ཡ་གི་མཁས་པ་100་ལྷག་ཅིག་མཉམ་དུ་གོ་བསྡུར་བྱས་རྗེས་ད་ལྟ་Tibet Brief་2020་ཟེར་དེབ་དེ་བཏོན་ཡོད་རེད། ད་ཁྱེད་རང་ཚོ་དོ་སྣང་བྱེད་མཁན་དེབ་དེ་ཀློག་ན་ཡག་པོ་ཡོད། Tibet Brief་2020་ཟེར་འདི་གི་ནང་ལ་ཡང་གང་ལྟར། བོད་ས་སྐྱའི་གཞུང་ཟིན་བསྡད་པའི་སྐབས་ལ་ཡིན་ནའི་རེད། ད་ལྟ་ས་སྐྱ་པཎ་ཆེན་དང་མོ་རྒྱལ་མཚན་ནས་ཕྱིན་འགྲོ་མགོན་ཆོས་ཀྱི་འཕགས་པ་ནས་ཕྱིན་ལོ་100་སྐོར་ཅིག་བོད་འདི་ས་སྐྱ་པའི་གཞུང་ཟིན་གནང་བ་རེད། དཔལ་ས་སྐྱ་པས། དེའི་དུས་ཡུན་དེ་ལ་ང་ཚོ་སོག་པོ་མཉམ་དུ་འབྲེལ་བ་ཡོད་པར་སྔ་ལོགས་ཀྱི་འབྲེལ་བ་དེ་བཙུགས་ཟིན་པ་རེད། ཀུབ་ལའི་ཁཱན་གྱིས་གཞི་ནས་རྒྱ་ནག་དབང་དུ་བསྡུས་པ་རེད་བ། 1271 ལ། དུས་རབས་13པ་ནང་རེད་བ། དེ་ཡིན་དུས་ང་ཚོ་དང་སོག་པོ་ང་ཚོ་སྔོན་ནས་འབྲེལ་བ་ཡོད་པ་རེད། སོག་པོས་རྒྱ་ནག་དབང་དུ་མ་བསྡུས་པ་དང་། སོག་པོས་རྒྱ་ནག་དབང་དུ་བསྡུས་པའི་ཉིན་མོ་དེ་ནས་བྱས་ནས་ཨ་ནི་རྒྱ་ནག་གི་ལོ་རྒྱུས་ནང་ལོགས་ལ་སོག་པོས་ཀྱིས་རྒྱ་ནག་གཞུང་ཟིན་པའི་སྐབས་དེར་ཡུའན་ཟེར་ནས། YUAN ཟེར་ནས་ཚིག་དེ་ད་ང་ཚོ་བོད་པའི་གི་ཡོན་རྒྱལ་རབས་ཟེར་ལབ་ཀྱི་ཡོད་རེད་བ། ཡོན་རྒྱལ་རབས་ཀྱི་དུས་ཡུན་འདི་རེད། དེ་ནས་སོག་པོ་དེ་གའི་དེ་སྟོང་ལོག་རྒྱག་མཁན་དེ་གའི་དེ་མིང་གི་སྟོང་ལོག་རྒྱག་པ་རེད། 1368 ནས་བྱས་ནས་1644 བར་དུ་མིང་གི་ཟིན། མིང་དེ་གའི་དེ་རྒྱ་མི་ཁོ་རང་ཚོ་རེད། རྒྱ་མི་ཧན་མི་རིགས་ཟེར་ཡ་དེ་རེད། ཡིན་ནའི་མིང་གི་དུས་ཡུན་དེ་ལ་ང་རང་ཚོ་བོད་ནང་ལོགས་ལ་ཨ་ནི་ཕག་མོ་གྲུ་པའི་ལོ་100 སྐོར་ཅིག་ཟིན་པ་རེད། རིན་སྤུངས་པའི་གི་ལོ་100 སྐོར་ཅིག་ཟིན་པ་རེད། སྡེ་པ་གཙང་པའི་ལོ་100 སྐོར་ཅིག་ཟིན་པ་རེད། མིང་སྟོང་ལོག་རྒྱག་ཡ་དེ་ཆིང་གི་སྟོང་ལོག་རྒྱག་པ། ཆིང་དེ་ག་དེ་མན་ཇུ་རེད་བ། ཆིང་གི་སྟོང་ལོག་རྒྱག་པ་རེད། 1644 འདི་ལོ་གཉིས་ཀྱི་སྔོན་ལ། སྡེ་པ་གཙང་པ་ཞུ་སྒོ་འགྲུལ་བྱས་རྒྱལ་བ་སྐུ་ཕྲེང་ལྔ་པའི་གི་1642 ལོར། ཆིང་གི་མིང་སྟོང་ལོག་རྒྱག་ཡ་དེ་1644 རེད། ད་ལོ་གཉིས་ཀྱི་ཁྱད་པར་ཡོད། རྒྱ་ནག་ནང་ལོགས་ལ་སྲིད་གཞུང་འགྱུར་བ་མ་འགྲོ་སྔོན་ནས་བོད་གཞུང་དགའ་ལྡན་ཕོ་བྲང་པའི་སྲིད་གཞུང་ཟིན་ཚར་བ། རྒྱལ་བ་སྐུ་ཕྲེང་ལྔ་པའི་གི་བོད་ནང་ལ། དེ་འདྲའི་གི་གནས་སྟངས་འགྲེལ་བཤད་བརྒྱབ་པ་ནི་ད་མའི་ཁལ་གྱིས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། དོན་དག་བོད་དང་ཡུའན་གྱི་འབྲེལ་བ་ཡིན་ནའི་རེད། བོད་དང་མིང་གི་འབྲེལ་བ་ཡིན་ནའི་རེད། བོད་དང་ཆིང་གི་འབྲེལ་བ་ཡིན་ནའི་རེད། དེང་སང་གི་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ནའི་བོད་འདི་རྒྱ་ནག་གི་ཆ་ཤས་དུས་ནམ་ཡང་བརྩི་མྱོང་མི་འདུག་ཟེར་ཡ་དེ་སྤོ་ལགས་ཀྱིས་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་བཤད་ཀྱི་ཡོད། ད་ལའོ་ཟེར་མཁན་པྲོ་ཕེ་སར་འདི་ད་ལྟ་ཉིན་དེ་ད་བགྲེས་སོང་བགྲེས་སོང་རེད། ད་ལྟ་སན་ཌི་ཡ་གོ་ལ་བཞུགས་ཀྱི་ཡོད་རེད། ཁོ་རང་ཨ་རི་ལ། ཁོ་རང་རྒྱ་རིགས་རང་རེད། ཁོ་རང་ལོ་གཞོན་གཞོན་ཡིན་པའི་སྐབས་ལ། ཨ་ནི་ཁོའི་བསམ་བློའི་ནང་ལོགས་ལ་ཡང་རྒྱ་ནག་གཞུང་གིས་ག་དུས་ནས་རྒྱལ་ཁབ་གཞན་པ་ཚོར་བོད་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ནས་ལབ་བཅུག་གི་འདུག་གལ་སྲིད་བོད་དེ་སྔོན་མ་ནས་རྒྱ་ནག་འོག་ལ་ཆ་ཤས་ཡིན་པ་ཡིན། རྒྱ་ནག་འོག་ལ་ཡིན་པ་ཡིན་ན། ཨ་ནི་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ག་རེ་ལབ་བཅུག་གི་ཡོད་རེད་ཟེར་ཏེ་ཁོ་རང་སྔོན་མ་ནས་བསམ་བློ་འཁོར་ཏེ། ལོ་ཆུང་ཆུང་སྐབས་ལ། ད་ཁོ་རང་མི་ཚེ་སྐྱེལ་འདུག་བྱས་ནས་མཐའ་མ་རྒས་ཡོལ་ཕྱིན་པའི་སྐབས་དེ། རྒྱ་ནག་དམར་ཤོག་གིས་བཏོན་བཞག་པའི་གི་དྲ་རྒྱའི་ནང་ལ། ཡུའན་དང་མིང་དང་ཆིང་གི་དུས་ཡུན་གྱི་རྒྱ་ནག་གོང་མ་ད་སོག་པོ་དང་མན་ཇུ་དེ་གའི་དེ་རྒྱ་ནག་བརྩིས་པ་ཡིན་ན། ད་བརྩིས་པའི་དབང་དུ་བཏང་བ་ཡིན་ན། དེ་ཚོའི་དུས་ཡུན་ནི་ཡང་ཁོ་རང་ཚོས་གཏན་ལ་ཕབ་བཞག་པའི་གི་ལོ་རྒྱུས་ནང་ལོགས་ལ་བོད་འདི་རྒྱ་ནག་གི་ཆ་ཤས་དུས་ནམ་ཡང་བརྩིས་མྱོང་མི་འདུག་ཟེར་སྤོ་ལགས་ཁུངས་སྐྱེལ་བ། འདི་རྒྱ་མི་གཅིག་གིས་ལབ་པ་རེད། དེ་ད་ག་ཁ་བདེ་པོ་བྱས་ནས་ལབ་དགོས་པ་མ་རེད་ད། རྒྱ་ནག་གཞུང་གི་ཡིག་ཆ་ལ་བལྟས་ནས་ལབ་ཡོང་། ད་དེ་གཉིས་དེ་ཁྱེད་ཀྱིས་དེང་སང་ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ཕྱིན་པའི་སྐབས་ལ་དེ་སྤྲད་བྱས་ལབ་དགོས་ཡོད་ད། བལྟས་ཟེར་ད། ཁྱེད་རང་ཚོ་ནེ་སོ་ན་ཤིན་ཤིན་ལབ་བསྡད་དེ་དངོས་གནས་རེད་པས། དངོས་ཡོད་གནས་ཚུལ་དེ་དངོས་གནས་རེད་ལྟ་བ། འོ་འདི་རེད། ད་གསུམ་པ་དེ་ང་རང་ཚོ་གི་ར། ད་རིང་ང་ཚོ་དེ་མི་ད་བརྒྱ་སྐོར་ཁ་ཤས་ཤིག་འཛོམས་ཡོད་རེད། དེའི་ནང་ལོགས་ནས་ཁྱེད་རང་ཚོ་དངོས་གནས་བོད་ཀྱི་ལོ་རྒྱུས་ལྟ་བྱས་ད་རིང་ཕར་མི་རྩར་གཅིག་ཕྱིན་བྱས་འགྲེལ་བཤད་རྒྱབ་ཐུབ་ཡག་གི་གནས་སྟངས་ཡོད་པས། དེ་འདྲའི་ཡོད་མཁན་ཚོ་ལག་པ་ཞིག་བརྐྱངས་ལབ་པ་ཡིན་ན། ག་རེ་བྱེད་ས་རེད། བརྐྱང་ཐུབ་ས་རེད། གད་མོ་ཤོར་ཡ་སྐད་ཆ་མ་རེད་ད། བརྐྱང་ཐུབ་ས་རེད་པས། ཁག་པོ་ཆགས་ཀྱི་འདུག་ད་བོད་པ་རང་གིས་བོད་པའི་ལོ་རྒྱུས་མ་ལྟ་ན། སུས་ལྟ་གི། མ་འོངས་པ་མི་རབས་གསར་པ་ལ་ག་རེ་རྩིས་སྤྲད་ཀྱི་འདུག་སོ་སོའི་ལོ་རྒྱུས་མ་ཤེས། ད་མི་རབས་གསར་པ་སྤུ་གུ་ཚོ་ལ་བསླབ་ཡ་ག་བ་ཧོ། ཡོང་ཡ་ཡོང་མ་རེད། ད་འདིའི་རྗེས་མའི་གི་མི་རབས་ཚོ་བརླག་ཚར་བ། ང་ཚོ་བོད་པའི་ལོ་རྒྱུས་བརླག་ཚར། འདིའི་ཆེད་དུ་ད་ལྟའི་དུས་ཚོད་འདི་ལ་ངེས་པར་དུ་ད་རྒན་པ་ཚོ་ཞེ་པོ་ཞེ་པོ་ད་རྒན་པ་ཚོ་ཞེ་པོ་སྦྱངས་ནས་ཞེ་པོ་ཞེ་པོ་ཤེས་ཡ་ག་ཚོད་ཡོད་མེད་གང་ཞིག་ར། རྒན་པ་ཚོ་བཟོ་ལྟ་བཟོ་ཡ་ཁག་པོ་ཡོད། ཀྱོག་ཀྱོག་ཆགས་ཚར་ན་ཁོ་ཁྱི་གཞུག་གུ་ནས་ཞིག་ཀྱོག་ཀྱོག་ཆགས་བསྡད་དེ། ཁ་ཐུག་ཡོད་མཁན་ཚོ་ཁ་ཐུག་རེ་འགྲོ་བསྡད་ཡོད། ར། ཞེ་པོ་ཞེ་པོ་ལབ་ཡ་ཁག་པོ་རེད། ཡིན་ནའི་གཞོན་པ་ཚོ་ངེས་པར་དུ་དོ་སྣང་བྱེད་དགོས། བོད་པའི་ལོ་རྒྱུས་ལ། ར། ཨ་ནི་སོ་སོའི་མི་རབས་གསར་པ་ལ་སྤྲད་ཐུབ་ཡ་ཞིག་ད་ཐ་ན་ང་ཚོ་དེ་ང་སྲིད་སྐྱོང་མིང་ཅིག་འཁྱེར་བྱས་ངས་དེ་ཡང་ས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 ེ་མ་ཎི་ནང་བཞིན་བྱས་ནས་བགྲང་དགོས་ཡ་དེ། མ་འོངས་པའི་མི་རབས་གྲ་སྒྲིག་བྱེད་ཡག་ཆེད་དུ་ཞུ་བསྡད་ཀྱི་ཡོད། སོ་སོ་ཡིན་ནའི་དོ་སྣང་ཏོག་ཙམ་སྤྲད། མི་གཞན་པ་ལ་ཡིན་ནའི་གང་ཤེས་པ་དེ་བསླབ། ར་འདུག་བྱས་ནས་འགྲོ་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་དོན་དག་གསུམ་པ་དེ་ང་རང་ཚོའི་མི་དེ་གས་དེ་ང་རང་ཚོ་གི་ལོ་རྒྱུས་མ་བལྟས་པ་ཡིན་ན། ཨ་ནི་ང་ཚོའི་འཐབ་རྩོད་ཀྱི་མུ་འགྲོ་བ་དེ་ག་པར་སླེབས་ས་རེད། ཁ་ནས་མང་པོ་ཅིག་བཤད་ནས་ཕན་ཐོགས་ཅི་ཡོད་མ་རེད། དོན་དག་ནང་ང་ཚོ་ཕན་ཐོགས་ཅི་ཡོད་མ་རེད། ད་བཞི་པ་དེ། ང་ཚོ་ནང་རང་བཙན་བཤད་མཁན་དབུ་མ་བཤད་མཁན་ཡོད་རེད་པ། ད་དབུ་མ་ནི་ང་རང་ཚོ་གཞུང་གི་ལངས་ཕྱོགས་རེད། སྒྲིག་འཛུགས་ཀྱི་ལངས་ཕྱོགས་རེད། རང་བཙན་བཤད་མཁན་ཚོ་ཡིན་པ་ཡིན་ནའི། མ་འོངས་པ་རང་བཙན་ཐོབ་དགོས་ཀྱི་ཡོད་ན། འདས་པའི་བོད་དེ་རང་བཙན་ཡིན་པ་དེ་སྒྲུབ་དགོས་འདུག་འདས་པ་རང་བཙན་མ་སྒྲུབ་པ་བྱས་རྗེས་མ་འོངས་པ་རང་བཙན་དགོས་ཟེར་ན་སུས་བྱེད་ཀྱི་རེད། ཐེངས་མ་རེད། བྱས་ཙང་ད་ད་ལྟའི་དུས་ཚོད་འདི་ལ་རང་བཙན་གྱི་ལྟ་བ་འཁྱེར་མཁན་ཟེར་ནའི་རེད། དེ་ལས་བོད་མིའི་སྒྲིག་འཛུགས་ཀྱི་ལོ་རྒྱུས་སྒང་ལ་མང་ང་བཤད་འགྲོ་བསྡད་ཡོད་ད། བྱས་ཙང་རང་བཙན་འཐབ་རྩོད་བྱེད་མཁན་ཡིན་ནའི་འདྲ་འདུག་དབུ་མ་འཐབ་རྩོད་བྱེད་མཁན་ཡིན་པ་ཡིན་ནའི་འདྲ་འདུག་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ལ་བོད་འདི་རང་བཙན་ཡིན་པ་ཁུངས་སྐྱེལ་ཡ་དེ་ང་ཚོ་གཅིག་པ་ཆགས་ཀྱི་འདུག་བ། ཆགས་ཀྱི་འདུག་ཆགས་ཀྱི་འདུག་ད་འདི་ཆགས་ཀྱི་ཡོད་པ་ཤེས་ཀྱི་ཤེས་ཀྱི་ལ་ནི་ང་ཚོ་ནང་ལོགས་ག་ཚོད་རྙོག་དྲ་བྱས་དང་། ག་རེ་རྩོད་པ་རྒྱག་འདུག་བཙན་བྱོལ་ནང་བོད་པ་འབུམ་གཅིག་དང་ཁྲི་གསུམ་ཙམ་མ་གཏོགས་ཡོད་མ་རེད། ཁ་གཏད་བཅག་ས་དེ་ནི་དུང་ཕྱུར་14ཡོད་མཁན་གྱི་ལུང་པ་མི་རེད། བོད་ནང་ལོགས་ལ་དངོས་ཡོད་ཀྱི་འགྱུར་བ་ག་འདྲས་སེ་འགྲོ་གི་འདུག་སྲིད་ཇུས་ག་རེ་ཟིན་གྱི་འདུག་དེ་རྒྱ་ལོ་བསྡད་འདུག་བ། རྒྱ་ལོ་དེ། རྒྱ་མི་མང་ནང་ལོགས་ལ་ཡ་ཁྱེད་རང་སྐད་ཆ་ནས་སྐད་བཏང་སོང་ད་ལྟ་བར་དུ། ཐེངས་མ་གཅིག་སྐད་བཏང་། ཁོ་ཞིག་སྤོ་ལགས་ནང་བཞིན་མང་ཙམ་ཉན་དགོས། ཁོ་བོད་ནས་ཚུར་ཡོང་། བོད་ནང་སློབ་གྲྭའི་འགྲོ་སྟངས་དེ་ཚོ་ཁོ་རང་རང་མིག་མཐོང་ལག་ཟིན་བྱས། འདི་སྒང་ལ་ཉམས་ཞིབ་བྱས། འབུམ་རམས་པའི་སློབ་སྦྱོང་འདི་སྒང་ཐོན་པ་རེད། འཛམ་བུ་གླིང་སྐད་བཤད་འགྲོ་གི་ཡོད་རེད། ཕན་གྱི་ཡོད་རེད། ང་ཚོའི་མི་ཉན་མཁན་ཡོད་མ་རེད། དེ་ཚོ་ཤེས་དགོས་རེད། ཁོ་རང་གང་ཤེས་ཀྱི་ཡོད་པ་དེ་ཉན། ཨ་ནི་མི་གཞན་པ་ལ་ཕར་འགྲེལ་བཤད་རྒྱག་འདུག་བྱེད་ཐུབ་དགོས་རེད། ང་ཚོ་ང་རང་ཚོ་སྣང་བ་དག་ཅིག་ཚང་མ་ཤེས་ཀྱི་ཡོད་འདུག་པ་ཅིག་དོན་དག་ཡག་པོ་ཅིག་སྐད་ཆ་ཤེས་ཀྱི་ཡོད་རེད། དེ་བྱེད་དུས་ལོ་རྒྱུས་ཀྱི་བཤད་དགོས་ཡ་གི་དོན་དག་བཞི་པ་འདི་ང་རང་ཚོ་ནང་ཁུལ་དུ་རྩོད་པ་རྒྱག་དགོས་ཆེད་མི་འདུག་ད། རང་བཙན་བཤད་མཁན་གྱི་ཁ་བདེ་པོ་དང་འཇོན་པོ་ཡོད་ན་ད་གཞུང་འདི་ཚོ་ལ་བཤད་ག་འགྲོ་ད། ང་ཚོས་ཀྱི་དབུ་མ་སྲིད་བྱུས་ཟིན་པའི་ཐོག་ནས་རང་བཙན་ལ་ངོས་འཛིན་མེད་ན་དབུ་མ་ལ་རིན་ཐང་ཡོང་གི་མི་འདུག་ཟེར་ཡ་གི་རྒྱུ་མཚན་འདི་ལ་བརྟེན་ནས་ཁ་ནས་སྐད་ཆ་བཤད་པ་གཅིག་པོ་མ་ཡིན་པ་བྱས་ཏེ། ད་གིན་སྐུ་ངོ་དོན་གཅོད་ཀྱིས་བཀའ་གནང་བ་ནང་བཞིན་རེད། ལོ་གཅིག་དང་ཕྱེད་ཀ་ལྷག་ཙམ་ཕྱིན་པ་དང་། ཨ་མི་རི་ཀ་ནང་། ཨ་མི་རི་ཀའི་གྲོས་ཚོགས་མཉམ་དུ་ང་ཚོ་དཀའ་ལས་བརྒྱབ་བརྒྱབ་བྱས་ནས་འདི་ང་ཚོ་མི་གཅིག་གཉིས་ཀྱིས་འཇོན་བཞག་ཡིན་ཞུ་གི་མེད་ད། ང་སྲིད་སྐྱོང་གིས་འཇོན་བཞག་ཡོད་ཚིག་གཅིག་ཞུ་གི་མེད། དོན་གཅོད་ཀྱིས་འཇོན་བཞག་རེད་གཅིག་པོ་ཞུ་གི་མེད། འདི་མཉམ་དུ་ལས་ཀ་བྱེད་མཁན་གཙོ་བོ་འདི་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་རེད། ICT། དོན་གཅོད་ལས་ཁུངས་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དེང་སང་མི་གཅིག་དེ་བཞིན་མཉམ་དུ་ཕྱིན་ལས་ཀ་བྱེད་འགྲོ་དེ་ང་ཚོ་ཐུགས་ཆེ། ག་ས་ནུས་པ་ཏོག་ཙམ་ཡོད་མ་རེད། རེད་བ། དེ་ཡིན་དུས་དེ་གཉིས་གཉིས་མཉམ་དུ་ཨ་མི་རི་ཀའི་ནང་ལ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པ་ཁག་བོད་དོན་ཞུ་གཏུག་བྱེད་མཁན། བོད་དོན་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ཧུ་རུ་རུ་བྱས་བྱས། ཡིན་ནའི་གཞི་རྩ་བཞག་ས་དེ་བཀའ་ཤག་གི་ད་ལྟ་སྲིད་བྱུས་དབུ་མའི་ལམ་གྱི་སྲིད་བྱུས་ཀྱི་འོག་ནས་ཐབས་བྱུས་འདི་བོད་ཀྱི་ལོ་རྒྱུས་ལ་ངོས་འཛིན་དགོས་ཡ་གི་ཐབས་བྱུས་འདིའི་འོག་ནས་འགྲོ་གི་ཡོད་ད། འདི་གསལ་པོ་ཤེས་དགོས་པ་རེད། དཀའ་ལས་རྒྱག་ཡ་དེ་ང་ཚང་མ་ལོག་དཀའ་ལས་མཉམ་དུ་རྒྱབ། ནུས་པ་མཉམ་སྤུངས་ཟེར་ཡ་དེ་འདི་འདྲའི་སྒང་ནས་འགྲོ་གི་ཡོད། རེད་བ། འདིར་ཁེ་ན་ཌ་ལ་ཡིན་པ་ཡིན་ནའི། ད་ལྟའི་CDC་གི་ཨེག་ཛི་ཀིའུ་ཊིབ་ཌི་རེག་ཊར་དེ་སླེབས་བསྡད་ཡོད་རེད། ང་ཕར་ཊོ་རོན་ཊོ་འགྲོ་དུས་ཙམ་པ་ནས་ང་ཨོ་ཊ་ཝ་ཕྱིན་པའི་སྐབས་ལ་ང་ཚོ་མཉམ་རུབ་བྱས་ལས་ཀ་བྱས་འགྲོ་བསྡད་ཀྱི་ཡོད། དེ་གའི་ལས་ནུས་པ་ག་རེ་ཐོན་པ་ཡིན་ནའི་ང་ཚོ་མཉམ་རུབ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་ང་མི་གཅིག་གཅིག་པོ་ཁྱོན་ཡིན་ད་ཅི་ཅི་ཅི་བྱས་བཞག་ཡོད་ཟེར་ཏེ་ཞུ་གི་མེད། རེད་བ། ཡིན་ནའི་དཀའ་ལས་རྒྱབ་སྟངས་དེ་ལོ་གཅིག་དང་ཕྱེད་ཀ་ཞིག་དཀའ་ལས་བརྒྱབ་ནས་གཞི་ནས། ད་དཔེར་ན་ན་ནིང་ཕྱི་ཟླ་10པའི་ནང་ལ་ཡང་ང་ཕྱིན་པ་རེད། ངས་འདི་ག་བ་ལ་ཞུ་བསྡད་ཀྱི་ཡོད། རི་ཆར་གྷེར་སོགས་ལ་ཕྱིན་པ་ཡིན་ནའི་དཔེ་མི་སྲིད་བོད་པ་ལ་ཤ་ཚ་ཆེ་བ། ད་ག་ཞིག་ཁོ་འཕྲལ་སེལ་སོགས་ལ་དེ་མ་ཡིན་པ། ང་སྲིད་སྐྱོང་ཆགས་ནས་ ཨ་མི་རི་ཀ་ཐེངས་བཞི་ཕྱིན་པ་ཡིན། ཐེངས་བཞི་ཀ་ཁོ་རང་ཕེབས་པ་རེད། ད་ཐེངས་གཅིག་དེ་དུས་ཀོ་བིད་ན་བྱས་ཡོང་མ་ཐུབ་པ་རེད། ཡིན་ནའི་དྲ་རྒྱའི་བརྒྱུད་ནས་ཁོ་རང་ཕེབས་པ་ཚོགས་འདུ་གནང་བ་རེད། ད་དངོས་སུ་སླེབས་པ་དེ་གཅིག་པ་རེད། དེ་འདྲའི་བྱས་རྗེས་ཧུར་ཐག་མ་ཐག་ང་ཚོས་མཉམ་དུ་དཔེ་མི་གཅིག་ནང་བཞིན་བྱས། མི་གཅིག་སེམས་གཅིག་ནང་བཞིན་བྱས་རྗེས་གོམ་པ་མཉམ་འགྲོ་བསྡད་ཁོང་ཚོ། ད་རིང་ལས་ནས་ཁོ་རང་ཡར་ཡོང་ཡ་རེད། ད་རིང་15་16་ཡར་ཕེབས་ཀྱི་རེད། ང་ཚོ་མཉམ་དུ་འགྲོ་ཡ་ཡིན། འདུག་བྱས་ནས་ཁོ་རང་ཕ་གིའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོའི་མིང་འཁྱེར་བྱས། དེའི་འོག་ལ་ཡ་འཛིན་སྐྱོང་གི་འགན་འཁྱེར་མཁན་བསྟན་འཛིན་ཆོས་སྒྲོན་ལགས་རེད། སྤྱི་ཟུར། དེ་ནང་བཞིན་བུ་ཆུང་ལགས་དང་ཧྥ་རན་སི་དང་དེ་འདྲ་ཡོད་རེད། ང་ཚོ་དོན་གཅོད་ལས་ཁུངས་ནས་སྐུ་ངོ་དོན་གཅོད་དང་། ད་ལྟ་ཚུལ་ཁྲིམས་ལགས་དང་ཁོ་ཚོ་ཁ་ཤས་ཅིག་འདུག་བྱས་རྗེས་ང་ཚོ་ཚང་མ་ལོ་མཉམ་རུབ་བྱས་རྗེས་ན་ནིང་སྤྱི་ཟླ་10་པའི་ནང་ཕ་གིར་ཕྱིན་དུས་ཏོག་ཙམ་འགྲུལ་པ་འདྲ་བོ་ཞིག་འཁོན་བསྡད་ཤག་ཡང་འགྲོ་མ་ཐུབ་པ་བྱས་རྗེས་འདི་ང་ཚོ་འགྲུལ་པ་དེ་སྤྲོད་པ་རེད། ན་ནིང་སྤྱི་ཟླ་10་པའི་ནང་འགྲུལ་པ་སྤྲོད་ནི་ང་དེ་བ་ཕྱི་ཟླ་11་ནང་འདིར་སླེབས་བསྡད་དུས་ང་གཉིས་ཀ་དེ་ཚུར་སླེབས་བསྡད་ཡོད་རེད། ཕྱི་ཟླ་11་གི་ཚེས་16་ཉིན་མོ་དེ་གྲོས་ཚོགས་འོག་མའི་གི་House Foreign Affairs Committee གི་ནང་ལོགས་ལ། སྐད་ཆ་དང་པོ་གླེང་ཡག་གི་གང་ཅི་འགྲིག་པ་རེད་དེ། ཡིན་ནའི་སྐབས་དེ་དུས་ཡང་སྔོན་རྩིས་དང་བུམ་པའི་སྔོན་རྩིས། ད་དེ་ཚར་བ་རེད། ད་དེ་ང་ཚོ་གོམ་པ་ཕྱེད་ཀ་ལམ་ཁ་ཕྱེད་ཀ་རེད། དེ་ཡང་འགྲེལ་བཤད་མ་བརྒྱབ་པ་ཡིན་ནའི་ཁ་ཤས་བསམ་པ་གྲོས་ཚོགས་འོག་མའི་ནང་ལོགས་ཕྱིན་ཚར་ཡོད་ན་ད་ཕལ་ཆེར་ཁྲིམས་ཆགས་ཚར་ཡོད་ཀྱི་རེད། དེ་འདྲའི་དགོངས་མ་སྲིད་པ་དེ་ཡང་མ་རེད། ད་ལྟ་ལམ་ཁ་ཕྱེད་ཀ་བར་དུ་སླེབས་ཡོད་རེད། ད་གྲོས་ཚོགས་གོང་མར་འགྲོ་དགོས་རེད། ད་གིན་སྐུ་ངོ་དོན་གཅོད་ཀྱིས་ལམ་ཙམ་ཅིག་གསུངས་སོང་། ང་ཚོའི་ད་རིང་ང་ཡོང་ཡ་དེ་གཙོ་བོ་དེ་འདི་སྤུས་རྒྱག་རྒྱག་ཡ་ཆེ་གྲོས་ཚོགས་གོང་མའི་ནང་ལ་རི་ཆར་གེ་ཡར་ཕེབས་རེད། ICT ད་ང་ཚོ་དེ་ག་ཅིག་ད་ད་ལྟ་འདིའི་བར་དེ་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པ་དང་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཞེ་པོ་ཅིག་སྙན་ཞུ་མང་པོ་ཞིག་བརྒྱབ་བྱས་ད་ལྟ་ཡ་ཡིག་ཐོག་ནས་ཕུལ་དགོས་ཡ་དང་དངོས་སུ་ཨ་ནི་ཕུལ་དགོས་ཡ་དེ་ག་དེ་དོན་གཅོད་དེ་ཡར་ཕེབས་འབད་བརྩོན་བྱས་ཏེ་ང་ཚང་མ་ལོག་འབད་བརྩོན་བྱེད་དགོས་རེད། ད་བོད་རིགས་སྤྱི་མཐུན་ཚོགས་པ་ཚོས་བྱེད་དགོས་རེད། དེ་ལ་VTAC་བཙུགས་བཞག་ཡོད་རེད། VTAC་གཞུང་འབྲེལ་གཞུང་ཁོངས་མ་ཡིན་པའི་གི་སྒྲིག་འཛུགས་མང་པོ་ཡོད་རེད། ཚང་མ་ལོག་ཧུར་ཐག་མ་ཐག་བྱས་བྱས་ཡང་ཨ་མི་རི་ཀའི་གི་ཁྲིམས་བཟོ་སྟངས་དང་འགྲོ་སྟངས་དང་ཁེ་ན་ཌའི་འགྲོ་སྟངས་རྦད་ཁ་ཁ་རེད། ད་ག་རེ་ཟེར་ན་ཁེ་ན་ཌ་ཁོ་སྲིད་བློན་གྲོས་ཚོགས་ལམ་ལུགས་རེད། ཨ་མི་རི་ཀའི་དེ་སྲིད་འཛིན་ལམ་ལུགས་རེད། དེ་ཡིན་དུས་ཡང་ཁོའི་གི་འགྲོ་སྟངས་ལ་དཔག་པའི་གི་ང་ཚོ་གོམ་པ་ག་འདྲས་རྒྱག་དགོས་ཀྱི་འདུག་སྤུས་རྒྱག་ག་འདྲས་རྒྱག་དགོས་ཀྱི་འདུག་ངོ་བོ་ག་འདྲ་ཅིག་གི་ཐོག་ནས་འགྲོ་དགོས་ཀྱི་འདུག་དེ་ཚོ་ང་ཚོ་གྲོས་ཡོང་གི་རེད། ཨ་ནི་དེ་ནས་དོན་གཅོད་ནས་འགོ་ཁྲིད་ཀྱི་རེད། ཨ་ནི་ང་ཚོ་ཚང་མ་ལ་ཧུར་ཐག་མ་ཐག་བྱས་བྱེད་ཐུབ་པ་འདྲ་བོ་བྱེད་ན་ཨ་མི་རི་ཀ་དང་ཁེ་ན་ཌ་གཉིས་ཕྱི་འབྲེལ་གྱི་སྲིད་ཇུས་དེ་མང་པོ་ཅིག་མཐུན་པ་ཞིག་འགྲོ་གི་རེད། ཁོ་ཚོ་ཁ་ཤས་ཁོ་ཚོ་བཤད་པའི་སྐབས་ལ་ཕྱི་སྲིད་ལས་ཁུངས་ལབ་ན་ག་བ་ང་ཚོ་རང་རྐྱ་འཕེར་བ་ཡིན་ཟ་ཡ་ཟ་ག་ཆགས་རེད། དེ་ཡིན་ནའི་ཁོ་ཚོ་མཐུན་པོ་མཐུན་པོ་བྱས་འགྲོ་གི་རེད། དེ་ཡིན་དུས་དེ་འདྲའི་བྱས་ནས་ཨ་མི་རི་ཀའི་གི་གྲོས་ཚོགས་ནང་ལོགས་ལ་ཡང་གལ་སྲིད་ང་ཚོའི་ད་ལྟ་བཀའ་ཤག་གིས་ཐབས་ཇུས་བསྒྲིགས་པ་ནང་བཞིན་བྱས་ནས་ལོ་རྒྱུས་ལ་ངོས་ལེན་བྱས་ཡོང་ཐུབ་པ་ཡིན་ན། དེ་རྨང་གཞི་ལ་བཞག་པའི་ཐོག་ནས་ད་ཁེ་ན་ཌ་དང་ཡོ་རོབ་ཀྱི་རྒྱལ་ཁབ་མང་པོ་ཅིག་ལ་ང་ཚོ་སྐྱོབ་ཡག་གི་ལམ་ཁ་འདྲ་བོ་དེ་དེ་འདྲའི་ཅིག་གི་ཐོག་ནས་འགྲོ་དགོས་པ་རེད། འདི་གལ་སྲིད་བྱེད་ཐུབ་པ་ཡིན་ན་ང་ཚོ་གྲུབ་འབྲས་ཆེན་པོ་རེད། ད་ལྟ་བར་དུ་རྒྱ་ནག་གཞུང་གིས་བོད་ཀྱི་ལོ་རྒྱུས་ཐོག་ལ་ག་རེ་བཤད་པ་དེ་ལ་ཁ་གཏད་བཅག་མཁན་ལུང་པ་གཅིག་ཡོད་མ་རེད་ད། གཅིག་ཡོད་མ་རེད། ད་རིང་ཨ་མི་རི་ཀ་གིས་འདི་ཁྲིམས་བཟོ་ཐུབ་པ་ཡིན་ན། ད་འདི་ང་ཚོ་ལག་པ་འཇུ་ས་ཆེན་པོ་ཞིག་ཆགས་ཡོད། རྒྱ་ནག་ལ་ཁ་གཏད་ཆེན་པོ་བཅག་གི་ཡོད། ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས། འོ་དེ་འདྲའི་འདྲ་བོ་ཞིག་ད། ལས་ཀ་བྱེད་སྟངས་དང་འབྲེལ་བའི་ཐོག་ནས་ང་ཚོའི་ཁ་ནས་བཤད་པ་གཅིག་པུ་མ་ཡིན་པ། རང་དངོས་སུ་འདི་དོན་ལ་འཁྱོལ་བ་ཡོང་ཡག་གི་ཆེད་དུ་འབད་བརྩོན་ག་རེ་བྱེད་དགོས་ཡོད་མེད་དེ་འདི་འདྲའི་ཞིག་སྒང་འགྲོ་བསྡད་ཡོད་ད་བྱས་རྗེས། རྣམ་པ་ཚོ་ལ་ཡ་ད་ཅིག་ཁྱེད་རང་ཚོའི་རེ་བ་ཞིག་བཅོལ་བྱས་ང་རྐུབ་བཀྱག་དང་སྐྱེལ་བ་རེད། ཁ་ཤས་ཀྱིས་ད་ཁྱེད་རང་དཀའ་ལས་ཞེ་པོ་རྒྱག་གི་འདུག་ན་ཡོང་གཅིག་བྱས་གཉིས་བྱས་ལབ། ད་དཀའ་ལས་མ་རྒྱབ་རང་རྒྱབ་རེད་མ་གཏོགས་ཁྱེད་རང་ཚོ་འོས་བླུགས་བྱས་ང་རྐུབ་བཀྱག་ག་ཉལ་ང་ཉལ་ཡ་ཆེད་དུ་སྐྱེལ་མ། ང་སྐྱིད་པོ་བཏང་ཡ་ཆེད་དུ་སྐྱེལ་མ། དཀའ་ལས་རྒྱག་དགོས་བྱེད་ཀྱི་རེད་མ་གཏོགས། ཁ་ཤས་སེམས་ཁྲལ་ཞེ་པོ་བྱེད་ཀྱི་འདུག་ད་གཟུགས་པོ་སྐྱོ་པོ་ཆགས་ཤག་ད་ད་རིང་ཁོང་ཚོས་ཁོ་ཚོས་ཨེམ་ཆི་ཀརྨ་སྒྲོལ་མ་གིས་དོ་དང་ཡིན་ན་ཅིག་ཞེ་པོ་ཡག་པོ་འདུག་ཟེར། ད་ལྟ་འོས་རེ་ག་རེ་རྒྱབ་ཡོད་ན་ཨང་ཟེར། ད་ལྟ་ཁ་ལག་ཏོག་ཙམ་ཁ་ལག་ཏོག་ཙམ་མང་བ་ཟས་པ་རེད། གཞན་པ་གནམ་གྲུ་ཐང་ག་དེ་བ་མང་པོ་ཅིག་ངུ་ཡོང་གི་འདུག་ད་གཟུགས་པོ་སྐྱོ་པོ་འདུག་གཅིག་བྱས་གཉིས་བྱས་ངས་སེམས་ཁྲལ་བྱེད་དགོས་མ་རེད་ཟེར་བས། ངས་སྤྱི་པའི་གི་ལས་ཀ་བྱེད་ཤུལ་རིང་ལ་ང་བསྡད་ཀྱི་རེད་ཟེར། དེའི་རྗེས་ལ་ང་ག་དུས་ཤི་ནས་སུ་ཞིག་ཁྱད་པར་གང་ཡོད་མ་རེད། དེ་ཡིན་དུས། ང་ཚོས་ལས་ཀ་ག་རེ་བྱས་པ་ཡིན་ནའི་ཐབས་ཇུས་དང་ལྡན་པའི་ཐོག་ནས་བྱེད་དགོས་ཡ་ཧང་སང་ཡང་གལ་ཆེན་པོ་རེད་ཤག་དེ་མ་གཏོགས་ག་བ་ག་ས་ལ་ཕྱིན་གཅིག་ཟེར་དེ་ང་ཚོ་ཤེས་དགོས་ཀྱི་འདུག་འགྲོ་ལུགས་འགྲོ་སྟངས་ཤེས་པའི་ཐོག་ནས་ང་ཚོས་ལས་ཀ་བྱེད་དགོས་ཀྱི་འདུག་མ་གཏོགས་གཅིག་གིས་ད་ག་བ་ག་ས་ལ་རྒྱུགས་ཕྱིན་དོན་དག་འགྲོ་ཡ་མེད་པའི་བཟོ་འདྲ་བྱས་བསྡད་པ་ཡིན་ན་སོ་སོའི་ཐང་ཆད། མི་ཚོས་ད་ཁོས་གཅིག་བྱས་ད་ཞེ་པོ་བྱེད་ཀྱི་འདུག་ཡིན་ནའི་ལྟོས་ཡ་གང་ཡང་མི་འདུག་ཨ་ཟེར་ཡ་བཟོ་འདྲ་ཞིག་དེ་འདྲའི་ཅིག་གི་གནས་སྟངས་ཅིག་ལ་མ་ལྷུང་ཡ་ཆེད་དུ་ག་རེ་ལས་ཀ་བྱས་པ་ཡིན་ནའི་ ཐབས་ཇུས་ལྡན་པའི་ཐོག་ནས་ང་ཚོ་ལས་ཀ་བྱེད་ཀྱི་ཡོད། སྙོབ་ཡས་ཚོ་ཡིན་པ་ཡིན་ནའི་ག་ཚོད་ཐུབ་ཐུབ་ཅིག་གིས་སྙོབ་ཀྱི་ཡོད། ཕྱི་སྲིད་ལས་ཁུངས་ཚོར་བཀའ་བཀྱོན་བཏང་དགོས་དྲན་ནས་བཏང་གི་ཡོད། དེང་སང་སྤོབས་པ་ཅིག་འདུག་ར། ལྷ་ཆོས་སྐྱོང་སྲུང་མ་གིས་གྲོགས་འཕྲིན་ལས་ཡག་པོ་འདུག་ག་དུས་ཡིན་ནའི་ལྷ་ཆོས་སྐྱོང་སྲུང་མ་གིས་སྲུང་སྲུང་འདུག་ར། ང་ཚོས་དམ་དང་རྩེད་མོ་རྩེ་ནས་བསྙད་བཀོད་དེ་ཡོད། ད་ང་ཚོ་རྒྱལ་བ་རིན་པོ་ཆེ་དགོངས་པ་བཞེས་སོང་ཞེས་ཧུར་ཐག་པ་ཐག་དཀའ་ལས་རྒྱབ་དུས་ཙམ་པ་ལྷ་ཆོས་སྐྱོང་སྲུང་མ་ཚོ་ང་ཚོར་རོགས་པ་མ་བྱས་ན་གཞན་པ་སུར་རོགས་པ་བྱ་དགོས་རེད་ཟེར་ནས་བསྙད་བཙལ་གི་ཡོད་དེ། ལྷ་ཆོས་སྐྱོང་སྲུང་མ་ཚོ་ག་དུས་ཡིན་ནའི་ད་ག་རང་དཔལ་ལྡན་ལྷ་མོ་དང་ཨ་ནི་གནས་ཆུང་གཉིས་ཀ་གི་སྡོང་གྲོགས་ཡོད་ཞེས་གསུང་གི་འདུག་ལྷ་མོ་གཡུ་སྒྲོན་མ་ཡང་ད་ག་རང་གསུང་གི་འདུག་འོ་དེ་ཡིན་དུས་ག་དུས་ཡིན་ནའི་དཔུང་རོགས་ཅིག་ཡོད་བསམ་བྱས། ང་རང་གཅིག་པོ་འགྲོ་གི་ཡོད་ཁྱོན་བསམ་གི་མེད། ར་དེ་བ་རོགས་པ་ཅིག་ཡོད་བསམ་བྱས་འགྲོ་བསྡད་ཀྱི་ཡོད། དེ་སྤོབས་པ་མི་འདྲ་ཅིག་ཡོང་གི་འདུག་གོ། ལྷ་ཆོས་སྐྱོང་སྲུང་མའི་རོགས་པ་དེ་ཡོད་བསམ་བྱས་བསམ་པ་འོ་དེ་འདྲ་འདུག་ད་ཆབ་སྲིད་སྒང་ལ་དེ་འདྲའི་འདྲ་བ་ཞིག་མེད་འགྲོ། ཨ་ནི་གཞན་པ་ད་སྙིང་བསྡུས་ཅིག་ད་ང་ཚོ་ད་ལྟ་ང་ཚོ་འདི་གའི་འདི་ཧྲ་ཏག་ཏག་གནས་དགོས་ཡ་འདི་དཔེ་མི་སྲིད་གལ་ཆེན་པོ་རེད། འདི་གནས་ཡ་གི་རྒྱུ་ཟེར་ནའི་རེད། གཙོ་བོ་འདི་ང་ཚོ་བོད་མིའི་སྒྲིག་འཛུགས་འདི་ཆགས་ཀྱི་ཡོད། ད་རིང་ང་སྲིད་སྐྱོང་རེད། སང་ཉིན་སུ་སླེབས་འགྲོ་ཡོད། མ་འོངས་པ་སུ་སླེབས་འགྲོ་ཡོད་ང་ཧ་མ་གོ་རེད་བ། ཡིན་ནའི་སོ་སོས་ལས་ཀ་བྱེད་པའི་སྐབས་ལ་ཧྲ་ཏག་ཏག་བྱེད་པ། ད་དེ་ཁོང་རྣམ་པ་མང་པོ་བཞུགས་ཡོད། རྡ་རམ་ས་ལ་ལོ་མང་པོ་བཞུགས་ཚར་རེད། མ་མཁྱེན་པ་ཡོད་མ་རེད། རེད་བ། གང་ལྟར་བཀའ་ཤག་སྐབས་16པ་ཡར་སླེབས་ནས་ང་ཚོའི་བསམ་བློ་བཏང་སྟངས་དང་ལས་ཀ་བྱེད་སྟངས་ཚང་མ་ལོ། ད་ངས་ད་ལྟའི་རིང་ག་ལ་ཕལ་ཆེར་རྡ་རམ་ས་ལ་ཚང་མ་ཞིང་ཁ་རྨོས་ནས་བཞག་ཡོད་ལབ་ནས་འགྲིག་གི་རེད་ད། ཞིང་ཁ་རྨོས་ནས་བཞག་བཞག་ད། ད་མ་རྒན་བཏབ་དགོས་ཀྱི་རེད། འབྲས་བཏབ་དགོས་ཀྱི་རེད། ག་རེ་བཏབ་དགོས་ཀྱི་ཡོད་ན་རེད་བ། ཨ་ནི་ཆར་པ་རྒྱག་དགོས་ཀྱི་རེད། ཉི་མ་ཕོག་དགོས་ཀྱི་རེད། རླུང་ཕོག་དགོས་ཀྱི་རེད། གཞི་ནས་ཡང་སྐྱེ་དགོས་ཀྱི་རེད། དེ་ཡིན་དུས་ཡང་སྔས་མ་སྒྲོམ་གཞི་ཡོད་པ་དེ་ག་དེ་ཡག་ཐག་ཆོད་ཡོད་རེད། ད་འདི་སྒང་ལ་དུས་དང་འཚམས་པའི་གི་ལེགས་བཅོས་བྱེད་དགོས་ཡ་མང་པོ་ཞིག་འདུག་དཔེར་ན་ཁྲིམས་དང་སྒྲིག་གཞི། ལམ་སྟོན། བཀོད་ཁྱབ་ཟེར་མང་པོ་ཞེ་པོ་ཅིག་ཡོད་རེད། ད་བོད་མིའི་སྒྲིག་འཛུགས་ཆུང་ཆུང་འདི་ལ་ལུང་པ་གང་ཅིག་ཡོད་རེད། འདི་གའི་ཚང་མ་ལོ་དུས་དང་བསྟུན་པའི་གི་བསྐྱར་བཅོས་བྱེད་དགོས། རེ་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 བསྐྱར་བཅོས་བྱེད་ཡ་ལ་ཉི་མ་མང་པོ་འགོར་གི་འདུག་ཚོགས་ཆུང་ལ་མར་བཏང་དགོས་འདུག་ཡར་སླེབས་དགོས་འདུག་མར་ཐེངས་མ་ལྔ་དྲུག་ཡར་མར་བཏང་བྱས་ཚང་མས་ཀྱི་འདོད་པ་མཐུན་པ་ཅིག་དང་འགྲོ་ལུགས་འགྲོ་སྟངས་མཐུན་པ་ཅིག་བཟོ་དགོས་ཀྱི་འདུག་དེ་ཚོ་ལས་དུས་ཚོད་ཞེ་དྲག་འགོར་སོང་། བྱས་ཙང་ང་ཚོའི་གི་དམ་བཅའ་ཟེར་བ་ད་ཁས་ལེན་ཟེར་ནའི་རེད། དམ་བཅའ་ཟེར་ན་དེ་མཐོ་དྲགས་མེད་རུང་ཁས་ལེན་ཟེར་བ་འདི་ང་ཚོའི་ལོ་ལྔ་རིང་ག་ལ་2021ནས་བྱས་ནས་2026བར་དུ་ལོ་ལྔ་དེ་རིང་ག་ལ་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་ཀྱི་སྒྲོམ་གཞི་དེ་ཡག་ཐག་ཆོད་བཟོ་གི་ཡིན། དེ་ཡང་གྲངས་ཀ་ཁ་སང་སྔས་མ་ང་དེ་ཡོང་དུས་ཞུས་པ་ཡིན། གྲངས་ཀ་དེ་དཔེ་གལ་ཆེན་པོ་བརྩི་གི་ཡོད། བཀའ་ཤག་སྐབས་16པའི་གི་ད་ལྟ་བར་དུ་ང་ཚོ་བོད་པའི་གི་སྤྱི་ཚོགས་ཁོ་རང་གི་གྲངས་ཀ་གལ་ཆེན་པོ་བརྩི་གི་མི་འདུག་དེ་དངོས་ཡོད་གནས་ཚུལ་རེད་ཤག་གྲངས་ཀ་ཟེར་དུས་ཙམ་པ་ལ་ག་ཚོད་ཡོད་རེད་ལབ་ན་མང་པོ་ཡོད་རེད། མང་པོ་ག་ཚོད་ཡོད་རེད་ལབ་ན་མང་པོ་མང་པོ་མ་གཏོགས་ཅིག་གྲངས་ཀ་ལབ་ཡ་ཡོད། ཡང་མིན་ན་ཉུང་ཉུང་ལབ། ག་ཚོད་ཉུང་ཉུང་ལབ་ན་གྲངས་ཀ་ལབ་ཡ་ཡོད། ད་གྲངས་ཀ་ཏག་ཏག་ལབ་ཡ་ཡོད་ཤག་ད་ང་ཚོས་འདི་ལབ་ལུགས་གཉིས་ཀྱིས་དེང་སང་གཞིས་ཆགས་ལ་སྐོར་ར་རྒྱག་གར་འགྲོ་དུས་ཙམ་པ་ལ་སྐད་སྤྱི་མི་ཚོ་ཡིན་ནའི་ང་ཚོའི་གྲོང་སྡེ་ནང་ལ་མི་མང་འདི་ག་ཚོད་ཡོད། དམག་མི་འདི་ག་ཚོད་ཡོད། གྲྭ་པ་འདི་ག་ཚོད་ཡོད་ཅེས་ཅེས་ཚང་མ་སྐྱོར་ཡ་རེད། ཡིན་ནའི་ད་དུང་ང་ཚོ་ཚད་ལྡན་གྱི་མི་འདུག་ར། དེ་ལག་པ་བརྡབ་ཡ་མི་འདུག་ད། འདི་ལག་པ་བརྡབ་ཡ་མི་འདུག་ཚོགས་གཙོ་ག་པར་ཕྱིན་སོང་། དེ་ཁྱོད་རང་རྐུབ་བཀྱག་དེ་བཞག་འདུག་དེ་ཚོ་ད་ལས་ཀ་བྱེད། ཁ་སང་སྔས་མ་ལབ་ཡིན། ད་ཀྲོ་རོན་ཀྲོ་ལ་བོད་པ་ག་ཚོད་ཡོད་རེད་ཟེར་ལབ་ན། ད་ལྟ་ཡིན་ནའི་ང་ཚོ་ལབ་ཡ་མི་འདུག་ཨ། ང་ངོ་ཚ་པོ་འདུག་ད་དངོས་གནས་ངོ་ཚ། ང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཡིན་ཟེར་གྱི་ཡོད་རེད། ཕྱི་རྒྱལ་གྱི་མི་སུ་འདྲ་ཞིག་སླེབས་པ་ཡིན་ན་དང་པོ་བོད་པ་ག་ཚོད་ཡོད། བཙན་བྱོལ་ལ་བོད་པ་ག་ཚོད་ཡོད། བོད་ལ་བོད་པ་ག་ཚོད་ཡོད། འདི་སྐད་ཆ་དྲིས་ཡོད། ཁ་ལ་མཛུབ་གུ་བཙུགས་བསྡད། ང་ལ་ཏག་ཏག་ཅིག་ལབ་ཡ་ཡོད་མ་རེད། ཏག་ཏག་ལབ་ཡ་མེད་པའི་རྒྱུ་མཚན་དེ་ག་རེ་ཟེར་ན། དེ་ཀྲོ་རོན་ཀྲོ་གྲངས་ཀ་སླེབས་ཀྱི་ཡོད་མ་རེད། ནིའུ་ཡོག་གི་གྲངས་ཀ་སླེབས་ཀྱི་ཡོད་མ་རེད། མི་མང་ཡོད་ས་དེ་ག་དེ། ང་ཚོས་ལབ་བཞག་རྒྱུ་དེ་ནི་ཉན་གྱི་ཡོད་མ་རེད། དེ་འདྲས་དེ་འདྲས་བྱེད་ཨ་ཟེར་ན་མ་རེད། སྲིད་སྐྱོང་གིས་དེ་འདྲས་ཅིག་ལབ་ཟེར་ན་ང་ཚོ་འདུག་བྱེད་དགོས། གཞན་པ་ཅིག་བྱེད་ཁུངས་འཁྱོལ་དགོས། ད་ད་ལྟ་དེ་ཡང་དེར་ལོ་གཅིག་འགྲོ་གི་ཡོད་མ་རེད། སྐབས་གཉིས་པ་རེད་བ། ལོ་གཅིག་འགྲོ་གི་ཡོད་མ་རེད། ད་ལྟ་དེ་ལོ་གཅིག་འགྲོ་གི་ཡོད་མ་རེད། ཁྱེད་རང་ཚོ་དེ་ལས་ཟ་ན་སེང་གི་ཡོད་བ། ད་དུང་ལྷག་དེ་ཡོད། གཅིག་བྱས་ན་རྗེས་དྲི་བ་ནང་ལ་སླེབས་མདོག་ཁ་པོ་རེད། རེད་བ། འོས་བསྡུ་ལས་ཁུངས་དང་། ད་ལྟའི་གི་ཚོགས་གཙོ་དང་ཚོགས་གཙོ་ཟུར་པ་དང་། ཅི་ཅི་ཅི་རྙོག་དྲ་ཡོད་བ་ད་ལྟའི། རྒྱུན་ཆད་མེད་ཡོད་ཅིག་ སུ་ལ་ཁེ་ཕན་ཡོད་ད། དེ་འདྲའི་ཟང་ངེ་ཟིང་ངེ་ནང་ལ་ལྷག་བསྡད་བྱས་ཨ་ནི་ལས་ཀ་བྱེད་ཡ་གོ་སྐབས་དེ་མེད་པ་ཆགས་འགྲོ། དེ་ལ་ད་ད་ལན་དེ་ཚོགས་དེ་ངའི་རྐང་བཙུགས་ནས་ངས་བཟོས་ནས་ཡང་སྐད་བཏང་ཡ་དེ་དོན་དག་ད་ཁོ་རང་དུས་ཚོད་འདི་ལ་ཡང་མི་འབོར་གྲངས་ཀ་དེ་ཏག་ཏག་ཅིག་ལེན་རོགས་བྱས། ཊོ་རོན་ཊོ་ལ་བོད་པ་ག་ཚོད་ཡོད་རེད་ད་ནི་ཅིག་བཤད་ཡོད་པ་ཅིག་བཟོ་རོགས་བྱས། 1120000། དེ་འདྲའི་བཤད་མཁན་དེ་ཡོད་རེད་ད། དངོས་གནས་10000ཡོད་རེད་པས་རྒྱ་གར། 12000ཡོད་རེད་པས། ཁ་སང་ང་ཧྥ་རན་སི་ཕྱིན་དུས་ཙམ་པ་འདི་ལས་ཧང་སང་དེ་འདྲ་བཤད་ཡོད། པེ་རི་སི་ལ། ཁོ་རང་ཚོ་གཞུང་གི་གྲོས་ཚོགས་འཐུས་མི་གཅིག་གིས་བོད་པ་17000ཙམ་འདུག་ཟེར་གྱི་འདུག་ས། ཧྥ་རན་སི་ནང་ལོགས་ལ། ད་འདི་ག་འདྲས་རེད། གཞུང་གི་གྲོས་ཚོགས་འཐུས་མི་གཅིག་གིས་ག་འདྲས་ལབ་ཀྱི་ཡོད་རེད་ཟེར་ལབ་དུས། ད་བོད་པ་དང་བོད་པ་མ་ཡིན་པ་དང་། ད་ཧི་མ་ལ་ཡའི་རི་རྒྱུད་གཞན་པ་ཚོ་ཡོད་རེད་བ། ཚང་མ་ལོག་བོད་པ་ཡིན་ན་ནི་སྐྱབས་བཅོལ་ཞུ་གི་ཡོད་རེད། འོ་འདི་ག་དེ་17000ཆགས་བསྡད་འདུག་བ། ཧྥ་རན་སི་ནང་ལོགས་ལ། དེ་ནས་བོད་རིགས་ཚོགས་པའི་ཚོགས་གཙོ་ཡར་ལངས་ནས་གཅིག་བཤད་པ་རེད། བོད་པ་12000ཡོད་ལབ་ད་ཁོས་ཧྥ་རན་སི་ནང་ཁུངས་སྐྱེལ་བྱས་ཡོད། ད་མི་ངན་ང་ཚོ་འབྲེལ་མཐུད་ལས་ཁུངས་ཡོད་རེད་པེ་རི་སི་ལ། ཁོ་རང་ཡར་ལངས་ནས་བཤད་ཡོང་དུས་ང་སླེབས་དུས་ཙམ་པ་ལ་པེ་རི་སི་ལས་ཁུངས་ལ་དེབ་སྐྱེལ་བྱས་བཞག་པ་འདི་5300རེད་བཞག་ད་ང་སླེབས་ནས་ལོ་གཅིག་ཕྱིན་སོང་། འདིའི་ནང་ལོགས་ལ་500ཐེབས་པ་སླེབས་སོང་། 5800ཆགས་སོང་། ད་ཕལ་ཆེར་ཧྥ་རན་སི་ཡོངས་རྫོགས་ལ་བོད་པ་ཡིན་པ་གང་ཞིག་ལ་བོད་པའི་སྤྱི་ཚོགས་ལ་འབྲེལ་བ་བྱེད་མ་བསྡད་མཁན་དང་མ་བྱེད་མཁན་དང་། དོན་གཅོད་ལས་ཁུངས་ལ་འབྲེལ་མཐུད་ལས་ཁུངས་ལ་ཐོ་མ་བརྒྱབ་པ་དང་དེ་འདྲ་བྱས་པ་ཡིན་ན་ཕལ་ཆེར་1500 8000ཙམ་ཡོད་སྲིད་ཀྱི་རེད། དེ་བྱས་པ་ཡིན་ན་པེ་རི་སི་ལ་8000ལྷག་མི་འདུག་བ། ད་དེ་འདྲའི་ཅིག་གཞི་བཞག་ས་ཅིག་ཡོད་རེད་ཡོད་མ་རེད། སྔས་མ་ང་དེ་ཅིག་ཡོང་དུས་ཙམ་པ་དེ་དུས་ག་རེ་ཀེ་པི་ཚོགས་གཙོ་མ་རེད། དེ་དུས་ཅིག་ལབ་པ་རེད། ང་ཚོ་དེ་ཁེ་ན་ཌ་གི་གཞུང་གི་གྲངས་ཐོ་ལེན་བཞིན་པ་དེ་ནང་ལ་ལྟ་ན་བསྡུར་ཡས་ཡོད་རེད་ཡོད་མ་རེད་ཟེར་ང་ཚོ་བསྡུར་བ་རེད། Statistics Department དང་དེ་འདྲ་བསྡུར་དུས་ཙམ་པ་ལ་ཁེ་ན་ཌ་ཡོངས་རྫོགས་ལ་བོད་པ་5800རེ་ཅིག་མ་གཏོགས་ཅིག་ཚང་གི་མི་འདུག་བ། དེ་ནང་ལ། དེ་ག་རེ་ཟེར་ན། ཡང་ང་ཚོ་མི་མང་ཚོ་ཐོ་རྒྱབ་དུས་ཙམ་པ་ལ་བོད་སྐད་རྒྱབ་མཁན་ཡིན་ཟེར་ཐོ་དེ་རྒྱབ་གི་མི་འདུག་བ། འདི་གདམ་ག་བཟོ་རོགས་ཅིག་ངོ་བོ་བྱས། དེ་བྱེད་དུས་ཙམ་པ་བོད་པ་ཚང་མ་ལོག་གི་འགེངས་ཤོག་འདི་བཀང་ན། བཀང་དགོས་ཡ་དེ་བཀང་བཞག་པ་དེ་འདོད་པ་ཡིན་པ་དེ་ཚང་མ་ནང་ལོགས་ལ་བོད་སྐད་རྒྱབ་མཁན་ཡིན་པའི་མི་རིགས་ཀྱི་ནང་བྲིས་པ་ཡིན་ན། ང་ཚོ་ཁེ་ན་ཌ་གཞུང་གི་ཐོ་ཡོད་པ་དེ་ག་རང་ལ་གཞི་བཞག་ནས་ང་ཚོ་འགྲོ་ནའི་འགྲིག་གི་རེད། དེ་འདྲའི་ཅིག་མེད་མེད་བར་དུ་ཆ་ཚང་ཡང་ཅིག་མེད་ན། ཨ་ནི་ང་རང་ཚོ་ཅིག་བྱ་དགོས་རེད་མ་གཏོགས་ཅིག་གིས་གཞན་པ་སུ་ཅིག་ང་ཚོ་གྲངས་ཐོ་སྤྲད་མཁན་ཡོད་མ་རེད། དེ་དང་། ད་བསོད་ནམས་ལང་ཀ་ད་ལྟ་དེ་ཚོགས་གཙོ་མིང་འཁྱེར་བསྡད་ཡོད་རེད། དེ་ཡིན་དུས་རྒྱུན་ལས་རྣམ་པ་ཚོས་མཉམ་རུབ་བྱས་བྱས་ཨ་ནི་གཞོན་པ་ཚོ་ནང་ལོགས་ལ་ཡང་དང་བླངས་ཐོན་བྱས་རོགས་པ་བྱས། ད་དེ་ལ་ལས་ཁུངས་གཅིག་དེ་ལ་རྐུབ་བཀྱག་ཅིག་བཙུགས་བྱས་རེད་པ། སང་ཉིན་ནས་མི་ཐོ་རྒྱག་ག་ཤོག་ཟེར་འདི་གི་གྲངས་ཀ་རག་མ་བཏང་དུས་ནམ་ཡང་ཚང་གི་མ་རེད། མིའི་གྲངས་ཀ་ལས་དེ་མར་ལེན་ག་འགྲོ་དགོས་རེད་མ་གཏོགས་ཅིག་ཁང་པ་གཅིག་ནང་ལོགས་ལ་དེང་སང་མི་ཚང་ག་ཚོད་བསྡད་ཡོད་མེད་ང་ཚོ་ཧ་གོ་གི་མི་འདུག་བིལ་ཌིང་གཅིག་ནང་ལོགས་ལ། ད་འདིའི་ནང་བསྡད་མཁན་ཚོ་ཧ་གོ་གི་འདུག་བ། འདིའི་གཡས་གཡོན་ལ་ཡོད་མཁན་ཚོ་མི་ཚོ་ཧ་གོ་གི་འདུག་བ། དེ་འདྲའི་ཅིག་གང་ལྟར་ཐབས་ཤེས་བྱས་བྱས་མིའི་གྲངས་ཀ་ཅིག་ངེས་པར་དུ་ད་ད་རེས་ཁྱེད་རང་དེ་མི་མང་ཚང་མ་ཡོད་སར་ངས་ཞུ་གི་ཡོད། ད་ང་འུ་ཐུག་ནས་ཞུ་གི་ཡོད་ད། ཐེངས་མ་མང་པོ་ཞུས་ཚར་བ་རེད། འུ་ཐུག་ནས་ཞུ་གི་ཡོད་པའི་སོང་ཙང་ད་རིང་དེ་ཨ་ནི་ཁྱེད་རང་ཚོ་ཚང་མ་ལོག་མི་མང་གིས་ཚང་མ་ལོག་ཧ་རུ་བུ་རུ་བྱས་བྱས་ཨ་ནི་གྲངས་ཀ་ཅིག་ད་ཊོ་རོན་ཊོ་ལ་བོད་པ་ག་ཚོད་ཡོད་རེད་ཟེར་ན་སྟོན་ཡོད་པ་ཅིག་བཟོ་རོགས་བྱས། མོན་ཊི་རི་ཡལ་ག་ཚོད་ཡོད་པ་ང་ཚོ་ཧ་གོ་གི་རེད། ཨོ་ཊ་ཝ་ལ་ག་ཚོད་ཡོད་པ་ཧ་གོ་གི་རེད། ཁལ་ག་རི་ད་དུང་གྲངས་ཀ་ཏག་ཏག་ཡོད་མ་རེད་ད། 700 800ཅིག་ལབ་ཀྱི་ཡོད་རེད། ཚང་མ་ཡོད་མ་རེད། བི་སི་ཏོག་ཙམ་དྲག་ག་ཡོད་རེད། མི་ཏོག་ཙམ་ཉུང་བ་ཡོད་རེད་བ། མི་ཉུང་བ་ཉུང་བ་ཡོད་ས་ད་ང་ཚོ་དཀའ་ངལ་ཞེ་དྲག་མེད་རེད། མི་མང་བ་ཡོད་ས་ད་དུང་གྲངས་ཀ་རག་གི་ཡོད་མ་རེད། དེ་གྲངས་ཀ་མ་རག་པ་ཡིན་ན་ང་གྲངས་ཀ་སྟོན་ཐུབ་ཀྱི་མི་འདུག་ད་རྒྱ་གར་ནང་ལོགས་ལ་ང་ཚོས་འདུག་རྩིས་བརྒྱབ་པ་ཡིན་ན་ཕལ་ཆེར་རྒྱ་གར་ནང་ལོགས་ལ་ཡ། རྒྱ་གར་རང་ནང་ལོགས་ལ་ཡ་720000 73ཆགས་འདུག་བལ་ཡུལ་ནང་ལོགས་ལ་སྔས་མ་ད་8000 85000ཙམ་རེད་ལབ་ཀྱི་ཡོད་རེད་དེ། ད་1000བརྒལ་ཙམ་རེད་ཤག་བལ་ཡུལ་ནང་ལོགས་ལ། ད་འབྲུག་ནང་1200ཙམ་མ་ཡོང་བ་ད་དེང་སང་འབྲུག་གཞུང་གི་མི་སེར་སྤྲད་ཡ་དང་དེ་འདྲའི་ལས་ཀ་ཞིག་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཁོ་ད་གང་ལྟར་རྒྱ་གར་དང་བལ་ཡུལ་ནང་ལོགས་ལ་82000ཙམ་མ་གཏོགས་ལྷག་མི་འདུག་ད། 50000ལྷག་ཞིག་ཕྱི་ལོགས་སླེབས་བསྡད་ཤག་དེ་ཡིན་དུས་བརྒྱ་ཆ་40ཅིག་ཕྱི་ལོགས་སླེབས་བསྡད་ཡོད་རེད། བརྒྱ་ཆ་60ཅིག་ད་ལྟ་ད་དུང་མུ་མཐུད་ནས་ད་འགྲོ་བསྡད་ཀྱི་ཡོད་རེད། ང་ཚོ་སུ་གཅིག་བཀག་ཐུབ་ཡ་ཡོད་མ་རེད། ཁ་ཤས་ཀྱིས་བོད་གཞུང་བཀག་གི་ཡོད་རེད། གཅིག་བྱེད་དགོས་ཀྱི་ང་ཚོ་བཀག་གི་མེད་ད། བཀག་ཡ་གི་དབང་ཚད་ཡོད་མ་རེད། ནུས་པ་ཡང་ཡོད་མ་རེད། སོ་སོ་སུ་ཕེབས་ཀྱི་ཡོད་ནའི་སོ་སོའི་འདོད་པ་བྱས་ནས་གཞུང་ཞབས་ལས་བྱེད་ཅིག་ཡིན་པ་ཡིན་ནའི་རྩ་དགོངས་ཞུ་གི་ཡིན། ཕྱི་རྒྱལ་འགྲོ་གི་ཡིན་ན་རྩ་དགོངས་སྤྲད་མཁན་བྱེད་ཀྱི་ཡོད་མ་གཏོགས་ཅིག་བཀག་པ་ མི་དགོངས་པ་ཞུས་ཚེ་དགོངས་པ་ཞུས་ནས་འགྲོ་ཡ་གི་བསམ་བློ་ཐག་ཆོད་ཁྱོད་བསྡད་རོགས་བྱེད་ཟེར་ལབ་ཕན་གྱི་མ་རེད། དེ་ཡིན་དུས་ཙམ་པ་ལ་ད་ལྟ་ཡོད་བསྡད་པ་དེ་ག་དེ་ད་ཧྲག་ལག་རེད་སུ་ལྟ་དེ་ག་བྱས་ཙང་གྲངས་ཀ་གལ་ཆེན་པོ་ཡིན་པའི་རྒྱུ་མཚན་དེ། གྲངས་ཀ་འདི་གཅིག་པོ་ང་ཚོ་དེ་བོད་པ་མི་འབོར་གྱི་གྲངས་ཀ་ག་ཚོད་ཡོད་པ་གཅིག་པོ་མ་རེད་ད། ལྷན་ཁང་རེ་རེ་རེ་དཔེར་ན་ཤེས་རིག་ལས་ཁུངས་གཅིག་པོ་ལ་ང་ཚོ་གྲངས་ཀ་ག་འདྲས་དགོས་ཀྱི་ཡོད་རེད། ག་ཚོད་དགོས་ཀྱི་ཡོད་རེད། ཆ་ཚང་བཟོ་དགོས་ཀྱི་ཡོད་རེད་ད། དེ་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེ་ནས་ལྷག་པར་དུ་མིའི་ནུས་པ་དང་འབྲེལ་བ་ཡོད་པ། Human Resource དང་འབྲེལ་བ་ཡོད་པ་དེ་ཚོ་ཆ་ཚང་གཅིག་ང་ཚོ་བཟོ་གི་ཡོད་ད། ད་ལྟ་བཟོ་དང་བཟོ་བཞིན་པ་རེད། ད་ལྟ་ངས་ཞིང་ཁ་རྨོ་བཞག་ཡོད་ཟེར་ཡ་དེ་རྒྱུ་མཚན་དེ་ཚོ་ཐོག་ནས་ཞུ་གི་ཡོད་རེད། བྱས་ཙང་གྲངས་ཐོ་བདེ་སྲུང་ཡིན་ནའི་རེད། ནང་སྲིད་ཡིན་ནའི་རེད། འཕྲོད་བསྟེན་ཡིན་ནའི་རེད། ཤེས་རིག་ཡིན་ནའི་རེད། ཕྱི་དྲིལ་ཡིན་ནའི་རེད། ལྷན་ཁང་ག་འདྲས་ཅིག་ཡིན་པ་ཡིན་ནའི་གྲངས་ཀ་ག་རེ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 ་དགོས་ཀྱི་ཡོད་པ་ཆ་ཚང་ཅིག་ཚད་དང་ལྡན་པ་ཅིག་བཟོས་ནས། མ་འོངས་པ་བོད་མིའི་སྒྲིག་འཛུགས་ཀྱི་ང་ཡོད་མེད། ང་ཚོའི་དུས་ཚོད་དུ་ཡིན་མིན་ཁྱད་པར་གང་ཡང་མ་རེད། མ་འོངས་པ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ག་འདྲས་ཅིག་མ་འོངས་པ་ལས་ཀ་ག་རེ་བྱས་པ་ཡིན། ག་ཟེར་ན་དངོས་ཡོད་གནས་ཚུལ་དེ་བསྟུན་ནས་སྲིད་བྱུས་ཟིན་གྱི་ཡོད་རེད་བ། སྲིད་བྱུས་འདི་ཟིན་པའི་ཐོག་ནས་འདིའི་འོག་ལ་སྲིད་བྱུས་འདི་འགྲུབ་ཡས་ཆེད་དུ་ལས་གཞི་ག་འདྲས་བང་སྒྲིག་དགོས་ཀྱི་འདུག་དེ་གས་ང་ཚོ་བང་སྒྲིག་ཡོང་ན་ཨ་ནི་རང་བཞིན་གྱི་དོན་དག་འགྲུབ་འགྲོ་གི་རེད། འདི་ལ་ཞེ་པོ་ཅིག་གི་rocket science གི་ཀླད་པ་དགོས་ཀྱི་ཡོད་མ་རེད། ལས་ཀ་བྱེད་ཐུབ་ཡས་དེ་རེད་ང་ཚོས། གཅིག་དེ་རེད། གཉིས་པ་དེ་སྒྲོམ་གཞི་དེ། སྒྲོམ་གཞི་དེ་ལས་ཀ་བྱེད་པའི་སྐབས་ལ་ཡང་ད་ང་ཚོའི་གི་སྒྲོམ་གཞི་དེ་གི་ད་ལྟ་དཔེར་ན་ངས་ད། ཁྲི་15་དེ་ནས་སྒྱུ་རྩལ་ཁང་གི་སྒོ་རྒྱག་དགོས་ཀྱི་འདུག་རྣམ་པ་ཚོ་གྲོ་ལག་དེ་འདི་འདྲ་ཅིག་བྱ་རོགས་གནང་རོགས་གནང་། ད་ལྟ་སྒྱུ་རྩལ་ཁང་དེ་ནང་ལོགས་ཞལ་ལག་མཆོད་གྲུབ་ན་འཇིག་རྟེན་ཡག་པོ་དེ་ཡར་ཕུལ་དགོས་རེད། ཡང་སང་ཉིན་ཞོགས་ཀས་ཕྱི་རྒྱལ་ཁག་མང་པོ་ཅིག་ནས་གཟིགས་སྐོར་དུ་ང་ཕེབས་ཡོད་རེད། རྣམ་པ་ཚོ་འདི་མ་བསྙེལ་བ་ཅིག་གནང་རོགས་གནང་། ང་རང་ཚོ་གོ་སྒྲིག་17་ནས་རྒྱུན་ལས་ཚོགས་པ་དེ་འདྲ་ཅིག་ཕྱག་རོགས་ཞིག་གནང་རོགས་གནང་ཞུ་གི་ཡོད། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། བདེ་པོ། ཡ་ཡ། ཨ་ནི་ཡང་ཅིག་མཆོད་ཁང་གི་སྒོ་དེ་ཚོ་ཅིག་ཡར་རྒྱག་ཐུབ་ཀྱི་འདུག་ཨ་ནི་པ་སངས་ལགས་པ་སངས་ཚེ་རིང་ལགས་ཡིན་ན་ཁོ་ཡར་ཅིག་ཕེབས་རོགས་གནང་། ཉམས་མྱོང་ཡོད་ཙང་། དེ་འདྲ་ཞིག་སྐྱབས་བཅོལ་གནང་རོགས་གནང་། ཐུབ་བསྟན་ལེགས་བཤད་ལགས་ཡོད་ན་ཞལ་ལག་མཆོད་ཐུབ་ན་ཡར་ཕེབས་རོགས་གནང་ཞུ་གི་ཡོད།